ད་དེ་རིང་ངེད་ཀྱི་རྣམ་པ་ཚོ་ལ་བཀའ་མོལ་ཞུ་ཡས་དེ་གོང་དུ་ཞུ་བ་ནང་བཞིན་བྱས་བྱས་འཁྲུངས་སྐར་གྱི་དེ་སྐོར་དེ་ཡིན་སོང་ཙང་། སོང་ཙང་རྣམ་པ་ཚོ་ད་ནི་རྣམ་པ་ཚོ་གི་སོ་སོའི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་དབྱིན་ཇིའི་ཐོག་ལ་ཡིན་པ་ཡིན་ན་བོད་ཡིག་ཐོག་བྱུང་ན་བོད་ཡིག་ཐོག་ལ་རྣམ་པ་ཚོ་མཆན་བྲིས་བཞག་རོགས་གྱིས། ཨ་ནི་སོ་སོ་ད་བོད་ཡིག་མ་ཤེས་པ་དང་བོད་ཡིག་བྲིས་ཐུབ་ཀྱི་མེད་པ་དང་དེ་འདྲ་ཡིན་པ་ཡིན་ན་ད་ཁོ་དབྱིན་ཇིའི་ནང་ལ་མ་བྲིས་ན་ཐབས་མེད་ལ་བྱུང་ན་བོད་ཡིག་རང་སྒང་ལ་བྲིས་བཞག་རོགས་གྱིས། ཁ་སང་ས་སྐྱ་གོང་མ་རིན་པོ་ཆེ་གིས་སྤྲོ་སྤྲོ་ལ་གཙོ་བོ་བོད་ཡིག་རང་གི་ཐོག་ལ་ཤུགས་རྒྱག་རོགས་བྱེད་གསུང་གི་འདུག་བ། དེ་འདྲ་ཡིན་དུས་རྣམ་པ་ཚང་མས་ཀྱིས་དེ་ཐུགས་ལ་བཞག་པའི་ཐོག་ནས་གནང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་རྣམ་པ་ཚོ་དགའ་རྟགས་ད་སྡུག་རྟགས་ད་མཆན་བྲིས་ཟེར་དུས་ང་ལ་བསྟོད་ར་བཏང་ཟེར་གྱི་ཡོད་མ་རེད། ང་ལ་སྨད་ར་བཏང་བ་ཡིན་ན་ང་ལ་སྐྱོན་བརྗོད་བྱེད་པ་ཡིན་ན་ག་རེ་བྱེད་པ་ཡིན་ན་དགའ་བསུ་ཡོད་རོ། ང་ལ་བསྟོད་ར་གཅིག་པུ་དང་སྨད་ར་བྲིས་མཁན་ཚང་མ་བཀག་དེ་འདྲའི་མ་རེད། ང་ཚོ་ཚང་མ་མང་གཙོ་རེད། ང་རང་གིས་ཕར་བཤད་འདོད་པ་ཡོད་ན་ང་རང་ཚོ་ཉན་ཐུབ་པ་དགོས་ཀྱི་ཡོད་དུས། འོ་འདི་རྣམ་པ་ཚོ་ཞུ་ཡ། ཨ་ནི་རྣམ་པ་ཚོ་སྤྱི་ཚོགས་ལ་ཕན་གྱི་འདུག་ཅིག་ཕན་ས་རེད་འགྲོ་བསམ་ན་མི་འདི་གིས་ཅིག་ཐད་གཏོང་སྒང་ལ་སླེབས་ཅིག་སྐད་ཆ་བཤད་རྒྱུ་དེ་གས་འདི། ད་དྲང་པོ་དྲང་བཞག་རེད། ད་ང་ཚོ་ལ་ཐུག་མ་དང་ག་ཚོད་ཐུབ་ཐུབ་ཀྱི་དྲང་པོ་དང་ཐག་ཉེ་བོ་ཞིག་བཤད་ཀྱི་འདུག་བསམ་པ་དང་དེ་མང་ཚོགས་ཀྱིས་ཧ་གོ་ན་དེ་ཕན་གྱི་རེད་བསམ་ན་ནི་ཤེར་བྱེད་བྱ་རོགས་བྱེད་བྱེད། རྣམ་པ་རྒྱལ་མཚན་ལགས་ཀྱི་དྲི་བ་དེ་ང་འདི་རྗེས་ལ་ཞུ་གི་ཡིན་ར། འདི་སོང་ཙང་། ད་ཐོག་མ་འདི་ལ་ཡ་ངའི་ཐད་གཏོང་དངོས་སུ་གཟིགས་མཁན་ཡིན་པ་ཡིན་ན་འདིའི་རྗེས་ལ་རྣམ་པ་ཚོ་གཟིགས་མཁན་ཡིན་པ་ཚང་མ་ལ་ཡ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ད་ང་ཚོ་བོད་མི་སྤུན་ཟླ་བོད་པའི་བོད་མི་སྤུན་ཟླ་ཚང་མ་ལ་ཡ་ཨ་ནི་གུས་པ་བསྟན་འཛིན་ལུང་རྟོགས་ཀྱིས་ད་ཁེ་ན་ཌ་ནས་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། འདི་གཅིག་བྱས། ད་དེ་ནས་དེ་རིང་གི་བརྗོད་གཞི་གཙོ་བོ་འདི་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་ལྟར་ཁ་སང་ང་རང་ཚོ་རྒྱལ་བ་རིན་པོ་ཆེ་དགུང་གྲངས་88ལ་ཕེབས་པའི་ད་སྐུའི་འཁྲུངས་སྐར་ཉིན་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་གནང་ཡོད་རེད། བཀའ་སློབ་དེའི་ནང་གི་ད་ང་ཚོ་གལ་ཆེ་འགྲོ་སོ་སོའི་ངོས་ནས་བཀའ་སློབ་དེའི་ནང་བཀའ་སློབ་དེ་ལ་ལྟ་སྟངས་ག་རེ་ཡོད་མེད་དང་བཀའ་སློབ་དེའི་ནང་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་མེད་དེ་འདིའི་ཐོག་ལ་ཞུ་གི་ཡིན། དེའི་རྗེས་ལ་ཡང་མཛད་སྒོ་དང་འབྲེལ་བའི་ཡང་སོ་སོ་མཐོང་ཚུལ་ཁག་ཅིག་དེ་སོ་སོ་གི་དཔང་རྟགས་དང་སྦྲགས་བྱས་སོ་སོ་ད་ཡག་པོ་རེད་སྡུག་ཅག་རེད་དེ་འདྲ་གས་ཞུ་ཡས་མེད། དེ་ནི་ང་རང་གི་མཐོང་ཚུལ་དང་སྤྱི་ཚོགས་ཀྱི་མཐོང་ཚུལ་དང་ང་ཚོ་བོད་པ་གི་ད་ཡ་རབས་བཟང་སྤྱོད་ཟེར་བོད་པའི་གི་གཤིས་ཀ་ཞུ་རེད་བ། བོད་པའི་གི་གཤིས་ཀ་དང་བོད་པའི་གི་ཁམས་དང་བོད་པའི་གི་བསམ་པའི་འཁྱེར་སོ་ཞོ་དེ་དང་ཡང་མཐུན་གྱི་འདུག་མཐུན་གྱི་མ་རེད་ཟེར་དེ་འདྲའི་སྐད་ཆ་ཅིག་བཤད། ང་ཚོ་དྲི་བ་ཡོད་པ་ན་དྲི་བ་གཅིག་གཉིས་ཅིག་ལན་འདུག་ཟེར་ན་ང་ཚོ་མཚམས་བཞག་གི་ཡིན་ཟེར་དུས་ཞུ་ཡས་ཡིན། འོ་འདི་ཡིན་རོ། ད་ཐོག་མར་འདི་ལ་ཡ། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཞུ་བ་སྔོན་དུ་བཏང་བའི་ཐོག་ནས། ད་ང་ཚོ་ཚང་མ་གིས་ནམ་རྒྱུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ག་རེ་གནང་བ་ཡིན་ན་ཚང་མས་ཀྱིས་ད་ཐད་གཏོང་ལ་མཇལ་ཡ་འབད་བརྩོན་བྱེད་ཀྱི་ཡོད་རེད་ལ། ཨ་ནི་ཅིག་ཐད་གཏོང་ལ་མཇལ་མ་ཐུབ་པ་ཡིན་ན་རྗེས་ལ་ཡང་བསྐྱར་སྤེལ་དེ་འདྲའི་སྐབས་སུ་མཇལ་ཡ་འབད་བརྩོན་བྱེད་ཀྱི་ཡོད། ད་གང་ལྟར་སོ་སོ་མི་ཚང་མས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་མཇལ་ཡ་དང་གསུང་གི་བདུད་རྩི་ལོངས་སྤྱོད་བྱས་ད་ཉམས་ལེན་ཐུབ་ཀྱི་ཡོད་མིན་ལ་མ་ལྟོས་པ་གང་ལྟར། གསུང་གི་བདུད་རྩི་ལོངས་སྤྱོད་སྤྱོད་བཞིན་པའི་སྐབས་སུ་ད་ལྟ་དེ་འདྲའི་སྐབས་སུ་ཚང་མ་སེམས་པ་སྐྱིད་པོ་རེ་ཡོང་གི་ཡོད་དུས་སོ་སོ་ཡིན་ན་ད་ག་རང་ལ་ང་ཚོ་དེ་ལ་ས་གནས་རྒྱ་གར་གྱི་ཞོགས་ཀས་ཆུ་ཚོད་8པ་9པ་ཟེར་དུས་ང་ཚོ་དེ་ལ་དགོང་དག་ཆུ་ཚོད་8པ་9པ་ཆགས་ཀྱི་ཡོད་དུས། སོ་སོའི་ཆ་ཚང་ཅིག་མཇལ་ཁ་ཞུ་བའི་གོ་སྐབས་བྱུང་། ད་སོང་ཙང་ད་མང་པོ་ཅིག་གིས་རྣམ་པ་ཚོ་ཅིག་བཀའ་སློབ་ཉན་ཡོད་ནས་བཀའ་སློབ་དེ་སྐར་མ་ག་ཚོད་གནང་སོང་ལབ་ན་མང་པོ་ཅིག་ལ་ཕལ་ཆེར་ལན་ཡོད་མ་རེད་བསམ་གྱི་ཡོད་རེད་བ། བཀའ་སློབ་དེ་སྐར་མ་ག་ཚོད་གནང་སོང་ཟེར་མི་ཅིག་སྐད་ཆ་དྲིས་པ་ཡིན་ན་ཁྱེད་རང་༸གོང་ས་མཆོག་གིས་ཁ་སང་བཀའ་སློབ་དེ་སྐར་མ་ག་ཚོད་གནང་སོང་དྲིས་པ་ཡིན་ན། ད་སྐར་མ་གང་བཅུ་གྲངས་ཡིན་པ་ཡིན་ན་སྐར་མ་ཆུ་ཚོད་1མ་ཟིན་ཡིན་པ་ཡིན་དེ་འདྲའི་མ་གཏོགས་ཨ་ནི་ཅིག་ང་ཚོ་སྐར་མ་དེ་མ་དུས་ཚོད་སྒང་ལ་ཕབ་བྱས་སྐར་མ་ཁ་སང་བཀའ་སློབ་དེ་སྐར་མ་སྒང་ལ་མ་ཕབ་བྱས་སྐར་ཆ་སྒང་ལ་ཕབ་ནས་སྐད་ཆ་དྲིས་པ་ན་ཁག་པོ་འདྲ་ཆགས་ཀྱི་རེད་བསམ་གི། ད་དེ་རིང་ངས་ཁ་སང་རྐང་བཙུགས་ནས་བསམ་བློ་བཏང་བྱས། ད་གཙོ་བོ་ངས་ད་ལན་གྱི་འཁྲུངས་སྐར་གྱི་བཀའ་སློབ་དེ་ལ་ངེད་ཀྱིས་དཔྱད་པ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན་ཁ་སང་ང་བཀའ་སློབ་མཇལ་བའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ང་རང་ཤེལ་སྒོ་ལ་ལྟ་བའི་སྐབས་སུ་ང་རང་གི་གཟུགས་པོ་འདི་ལོ་50ང་གྲངས་ཤིག་མི་བཟོ་འདྲ་བོ་འདུག་འདི་ཐེངས་མ་ཁ་ཤས་ཤིག་ང་ལ་དེ་འདྲའི་ངས་རྒྱལ་བ་རིན་པོ་ཆེ་འདྲ་གསུངས་པ་སོ་སོའི་རྗེས་སུ་ར། འདི་བརྗེད་ཚར་བའི་རྗེས་ལ་ང་རང་གི་ཚོར་བ་ཅིག་བྱུང་། ད་འདི་བཀའ་སློབ་འདི་ད་ལན་བཀའ་སློབ་འདི་ལ་དངོས་གནས་ཟེར་ང་ཚོ་ཡི་ཅིག་དམིགས་བསལ་གྱི་དེ་སློབ་སྦྱོང་ཅིག་བྱེད་པ་ཡིན། དེ་ལ་ང་ཚོ་ལ་རྒྱ་ཆེ་མང་ཚོགས་ལ་གོ་རྒྱུ་མང་པོ་ཞིག་ཡོད་ས་རེད་བསམ་བྱས། རྩ་བའི་གི་བླ་མའི་བཀའ་སློབ་ག་འདྲས་ཡིན་པ་ཡིན་ན་ཆེད་དུ་བྱ་བའི་གདུལ་བྱ་དང་གདུལ་བྱ་ལ་དམིགས་བྱས་གསུངས་པ་ཤ་སྟག་ཅིག་རེད་ར། དེ་ཡང་དུས་དང་འཚམས་པ་དང་ད་སེམས་ཅན་གྱི་ཁམས་དང་མོས་ཡིན་པ་ཡིན་ན་ད་ལན་བཀའ་སློབ་དེ་ལ་ངས་དམིགས་བསལ་ཅིག་ཡོད་སྲིད་འདུག་བསམ་བྱས། འདི་ངའི་བསམ་བློ་འཁོར་སོང་ཙང་ངེད་ཀྱིས་ད་བཀའ་སློབ་འདི་ལ་དཔྱད་པ་བྱེད་པའི་ཁུལ་རེད་སོང་ཙང་། ད་ལན་གྱི་བཀའ་སློབ་འདི་སྐར་མ་འདྲ་ལོ་ང་ཚོ་ཕབ་པ་ཡིན་ན་སྐར་མ་18དང་སྐར་ཆ་27དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ར། ད་དེ་ཡང་ག་འདྲ་བརྩི་དགོས་རེད་ཟེར་ན་མདོ་འཛིན་པས་ཀྱིས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་གི་རེད་ཅེས་མར་གསུང་གི་འདུག་དེ་ནས་མར་བརྩིས་ཡོང་གི་རེད། མཐའ་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐད་ཀར་རང་ཡིན་གསུང་གི་དེ་བར་དུ་ང་ཚོ་བརྩི་བ་ཡིན་ན་སྐར་མ་དེ་སྐར་མ་18དང་སྐར་ཆ་27 28ད་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ཞུས། ད་དེའི་ནང་ནས་ངེད་ཀྱིས་ད་དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ནང་དུམ་བུ་གཉིས་རེ་བཏང་བ་ཡིན་ན་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ལྡན་ནས་རྩ་བའི་གི་དགོངས་པ་བཞེས་སྟངས་ཤོད་ར་དེའི་སྒང་ལ་གསུངས་གནང་གི་འདུག་ད་དེའི་སྒང་ལ་གསུངས་པའི་དཔང་རྟགས་དེ་ག་རེ་རེད་ཞུས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་འགོ་བཙུགས་ཡོང་དུས་སྒང་ལ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་ནས། དེ་སྲིད་བདག་ནི་གནས་གྱུར་ནས། ཁ་ས་ ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཏེ། ད་ཚིག་འདི་ཚིག་བཞི་འདི་གི་བཀའ་སློབ་དེ་ཐོག་མར་གནང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་འགོ་བཙུགས་ཡོང་གི་འདུག་ད་འདི་རྒྱལ་བ་རིན་པོ་ཆེ་གི་རྩ་བའི་གི་ད་དགོངས་པ་བཞེས་སྟངས་དེ་རེད་རོ། དེའི་བཀའ་སློབ་འདི་ཆ་མཚོན་པ་ན་བཀའ་སློབ་ད་ག་རང་གོང་ས་འདི་ཚིག་འདི་ཁོ་རང་རྒྱལ་བ་རིན་པོ་ཆེ་གིས་ཐེངས་མ་བཞི་བེད་སྤྱོད་བཏང་གནང་སོང་ར། ཐེངས་མ་དང་པོ་གཅིག་བྱས། དེ་ནས་བར་དེ་བ་ཅིག་ལ་ཡང་ཚིག་བཞི་དེ་བེད་སྤྱོད་གཅིག་བཏང་། དེ་ནས་ཐེངས་མ་གསུམ་པ་བཞི་པ་སྐབས་སུ་ཚིག་དེ་ཕྱེད་ཀ་ཕྱེད་ཀ་བཏང་། ད་གང་ལྟར་ཇི་སྲིད་ནམ་མཁའ་གནས་པ་དང་གསུངས་པ། ཇི་སྲིད་ནམ་མཁའ་གནས་པ་དེ་འདྲའི་འདྲ་བོ་ཅིག་ཐེངས་མ་བཞི། འདི་ཚིགས་བཅད་འདི་ཐེངས་མ་བཞི་བེད་སྤྱོད་བཏང་ན། ད་དེ་ལ་བརྟེན་ནས་ང་ཚོ་ག་རེ་གོ་ཐུབ་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ལ་བརྟེན་ནས་གོང་ས་སྐར་མ་18ཀྱི་བཀའ་སློབ་ཅིག་ནང་ལོགས་ལ་ཡ། ཇི་སྲིད་ནམ་མཁའ་གནས་པ་དང་ཞེས་པའི་ཚིག་འདི་ཐེངས་མ་བཞི་བེད་སྤྱོད་བཏང་བ་འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ནམ་རྒྱུན་ལྡན་གྱི་དགོངས་པ་བཞེས་སྟངས་ཞུ་རོགས། དེ་དགོངས་པ་བཞེས་ས་བཞི་འདྲ་བོ་གཙོ་བོ་དེ་ག་པར་ལ་བཞག་གི་ཡོད་མེད་འདི་ང་ཚོས་གསལ་བོ་ཅིག་འོ་འདི་རེད་བསམ་གྱི་འདུག་འདི་གཅིག་འདི་རེད། ད་འདི་ཡང་རྣམ་པ་ཚོ་གལ་སྲིད་ད་དྲི་བ་འདྲ་ཞུ་བ་ཡིན་ན། ད་ལན་གྱི་འཁྲུངས་སྐར་དུས་ཆེན་སྐབས་སུ་ཇི་སྲིད་ནམ་མཁའ་གནས་པ་དང་ཞེས་པའི་བཀའ་སློབ་དེ་གོང་ས་མཆོག་གིས་ཐེངས་མ་ག་ཚོད་དྲངས་གནང་སོང་གསུངས་པ་ཡིན་ན། ད་ང་ཚོ་ཐེངས་མ་བཞི་དྲངས་གནང་སོང་ཅེས་འདི་ང་ཚོ་ཞུ་ཆོག་པ་ཅིག་རེད་ཤག་རོ། ཐོག་མ་དེ་འགོ་བཙུགས་པའི་སྐབས་སུ་ཡང་ནི་བར་དེ་ལ་ཐེངས་མ་གཉིས། མཐའ་མ་དེ་ལ་གཅིག་ཅེས་འདུག་ཅེས་གསུངས་གནང་སོང་། ད་དེ་ནས་ད་དེ་ལས་གལ་ཆེ་གཅིག་ངས་ད་ང་རང་ཚོ་ལ་ཧ་གོ་དགོས་ཡ་དེ་ལ། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་སོང་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། དཔེར་ན་འདི་རེད་རོ། ཤེལ་སྒོ་ནང་ལ་ལྟ་དུས་ཨ་ནི་དེ་རིང་ཁྱེད་རང་ཚོ་ཡིས་ད་ང་ལོ་88ལ་སླེབས་པའི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ང་རང་ཤེལ་སྒོ་ནང་ལ་ལྟ་དུས་ཨ་ནི་55གྲངས་ཤིག་སླེབས་པ་མ་གཏོགས་88གྲངས་ཡིན་པའི་ཚོར་བ་དེ་མི་འདུག་ཟེར་ར། དེ་མི་འདུག་ངའི་སོ་འདྲ་བ་ཡིན་པ་ཡིན་ན་སོ་ཕ་མས་གནང་བའི་སོ་ཆ་ཚང་བ་ཞིག་ང་ད་ལྟ་ཡིན་ན་ཡོད་ཅེས་བཀའ་སློབ་ཅིག་གནང་སོང་། དེའི་བཀའ་སློབ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་གི་བཀའ་སློབ་སྐར་མ་18དང་སྐར་ཆ་27དེའི་ནང་ལོགས་ལ་ཐེངས་མ་ག་ཚོད་གནང་ཞུས་པ་ཡིན་ན། ཐེངས་མ་གཅིག་བྱས། ཐེངས་མ་གཉིས་བྱས། ཐེངས་མ་གསུམ་བྱས། ཐེངས་མ་བཞི་བྱས། ཨ་ནི་གཅིག་གིས་ཐེངས་མ་ལྔ་བྱས་ར། ཨ་ནི། ཐེངས་མ་དྲུག་དེ་འདྲའི་ཐེངས་མ་བཞི་ལྔ། འོ་ཐེངས་མ་དྲུག་ར་རྣམ་པ་ཚོ་གོང་ས་མཆོག་གིས་བཀའ་སློབ་འདི་གནང་སོང་། ག་ཚོད་ཐེངས་མ་དྲུག་ཐམ་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ལྟར་བཀའ་སློབ་ག་རེ་གནང་སོང་ཞུས་པ་ན། ཐེངས་མ་དྲུག་ཐམ་པ་ད་ནན་ཏན་ཅིག་ད་དོན་དག་གཅིག་སྒང་ལ་ཐེངས་མ་གཉིས་གསུམ་བཞི་ལྔ་དྲུག་ཟེར་འདྲ་གསུངས་པ་ཡིན་ན། ད་འདི་ག་རེ་ལབ་པ་ད་ང་ཚོ་ནན་པོ་བྱས་ནས་ནན་ཏན་བྱས་ནས་གསུངས་པ་ཞུ་གི་རེད། ཐེངས་མ་དྲུག་ག་རེ་གསུངས་སོང་ཞུས་པ་ཡིན་ན། གང་ལྟར་ཤེལ་སྒོ་ནང་ལ་བལྟས་པ་ཡིན་ན། ག་ས་ད་གང་ལྟར་ཅི་ལྟར་ཁྱེད་རང་ཚོ་ང་དགུང་ལོ་88ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་རེད་དེ། ཡིན་པ་ནས་ཤེལ་སྒོ་ནང་ལ་བལྟས་པ་ཡིན་ན་དགུང་ལོ་55གྲངས་ཤིག་ཕེབས་པ་མ་གཏོགས་དེ་འདྲའི་88གྲངས་ཡིན་པའི་ཚོར་བ་དེ་མི་འདུག་ཟེར་བཀའ་སློབ་ཚིག་ཅིག་ཡོད་ར། ཚིག་འདི་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ཐེངས་མ་དྲུག་གསུངས་གནང་སོང་། ཐེངས་མ་དྲུག་སྐབས་རེ་ཚིག་འདི་མཉམ་དུ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཁྱེད་རང་ཚོ་གིས་ད་གལ་སྲིད་ང་ལོ་88ལ་སླེབས་པའི་ངེད་ཀྱི་འདྲ་རིས་ད་ནམ་རྒྱུན་རི་མོ་དེ་འདྲའི་བྲིས་ཡོད་ར། དེ་འདྲའི་བྲིས་པ་ཡིན་ན་ཁྱེད་རང་ཚོས་ང་པོར་ཏོ་ལག་པ་འཁྱོག་ཚད་དེ་འདྲ་མ་བྲིས་ཨ། དེ་འདྲའི་གསུངས་གནང་སོང་། གང་ལྟར་ངའི་གཟུགས་པོ་ལ་བལྟས་པ་ཡིན་ན་ལོ་55གྲངས་ཤིག་པ་མ་གཏོགས་དེ་འདྲའི་88གྲངས་སླེབས་པའི་ཚོར་བ་དེ་རྩ་བ་ཉིད་ནས་མི་འདུག་ཟེར་ན། དེ་ནས་སོ་སོ་གི་ད་ལུང་བསྟན་དང་སོ་སོ་གི་རྨི་ལམ་དང་སོ་སོ་ཚོད་དཔག་དེ་འདྲ་བྱས་པ་ཡིན་ན་ད་དུང་དགུང་ལོ་110གྲངས་ཤིག་ད་110གྲངས་ཟེར་དུས་ད་100སྒང་ལ་ཡང་10 20 30འདུག་ཡར་བརྩི་འགྲོ་གི་རེད། སོང་ཙང་འོ་འདིའི་བཀའ་སློབ་དེ་ཐེངས་མ་གོང་ས་མཆོག་གིས་ཐེངས་མ་དྲུག་ཐམ་པ་འདི་གསུངས་གནང་སོང་། དེ་འདྲའི་གཅིག་ག་རེ་གསུངས་སོང་ཞུས་པ་ཡིན་ན། ཤེལ་སྒོ་ནང་ལ་ལྟ་དུས་55གྲངས་དང་ཐེབས་པ་དེ་འདྲ་མིན་ཟེར། ལོ་88གྲངས་ཅིག་བསམ་བཞིན་ད་ལྟ་གཅིག་ག་རེ་གསུངས་སོང་། ད་ལྟ་བཀའ་སློབ་འདི་ན་གཅིག་ག་རེ་ད་ལྟ་འདིར་ད་རྒྱལ་བ་རིན་པོ་ཆེ་ད་ལྟ་ཤེལ་སྒོ་ནང་ལ་ལྟ་དུས་ཟེར་བཀའ་སློབ་དང་པོ་གསུང་དུས་ག་ལ། ད་ལྟ་བཀའ་སློབ་འདི་ན་སྐར་མ་1དང་སྐར་ཆ་57སླེབས་པའི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་རེ་གསུངས་སོང་ཞུས་པ་ཡིན་ན། ཤེལ་སྒོ་ནང་ལ་ལྟ་དུས་55གྲངས་འགྲོ་ཞིག་མ་ཞིག་མི་འདུག་ཁྱེད་རང་ཚོ་ཡིན་རྒྱུ་ང་88གྲངས་བརྩི་དགོས་ཟེར་སྐར་མ་ཙམ་མི་གཅིག་གསུངས་སོང་། དེ་ནས་སྐར་མ་6གི་སླེབས་པའི་མཚམས་དེ་ལ་ཡང་བསྐྱར་གོང་ས་སྐྱབས་མགོན་སླར་ཡང་ཤེལ་སྒོ་ནང་ལ་ལྟ་དུས་55གྲངས་དང་། ཡིན་ན་གདོང་པ་གཅིག་པོར་ཏོ་རྫི་ཐེབས་པ་ལྟ་བུ་དེ་འདྲའི་རྩ་བ་ཉིད་ནས་མ་རེད། ཤེལ་སྒོ་ནང་ལྟ་དུས་55གྲངས་མ་གཏོགས་པོར་ཏོ་གདོང་པ་རྫི་ཐེབས་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་བ། ད་དུང་ལོ་110གྲངས་ཤིག་བཞུགས་ཀྱི་ཡིན་ཟེར་ཚིག་འདི་རྒྱལ་བ་རིན་པོ་ཆེ་གིས་སྐར་མ་6དང་མཚམས་དེ་ལ་འདི་གསུངས་ཤག་ད་དེ་ནས་སྐར་མ་8ཀྱི་མཚམས་དེ་ལ་ཡང་རྒྱལ་བ་རིན་པོ་ཆེ་ག་རེ་གསུངས་འདུག་ཞུས་པ་ཡིན་ན། ད་ཁྱེད་རང་ཚོ་མ་འོངས་པ་ན་ཡང་སང་ཉིན་གནངས་ཉིན་དང་འདྲ་རིས་ང་ཚོ་རི་མོ་དེ་འདྲ་བྲིས་འདུག་འདྲ་རིས་དེ་འདྲ་བྲིས་པའི་སྐབས་སུ་པོར་ཏོ་དེ་འདྲ་ལག་པ་འཁྱོག་ཚད་དེ་འདྲ་མ་བྲིས་མ་གཏོགས་ར། ང་དེ་འདྲ་88དང་དེ་འདྲ་སླེབས་པ་འདྲ་བོ་རྩ་བ་ཉིད་ནས་མེད་ད་ཟེར། ངའི་ཞལ་རས་དང་དེ་ཚོ་ཡོད་ར། དེ་འདྲ་རྩ་བ་ཉིད་ནས་མེད་ད་གཟུགས་པོ་དེ་གཅིག་གསུངས། དེ་སྐར་མ་8ཀྱི་མཚམས་དེ་ལ་རེད་ར། ད་དེ་ནས་ཡང་གཅིག་གི། སྐར་མ་13གྱི་སྐབས་སུ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ང་འཁྲུངས་སྐར་འདི་88ཀྱི་འཁྲུངས་སྐར་བཏང་དགོས་ཡིན་ན་ངའི་གདོང་ལ་ལྟ་དུས་པོར་ཏོ་འདྲ་བོ་མི་འདུག་པས། མང་ཚོགས་ལ་མར་དྲི་བ་བཏང་ན་ཟེར་ར། ང་གདོང་པ་ལྟ་དུས་ཁྱེད་རང་ཚོ་ང་པོར་ཏོ་འདྲ་བོ་མཐོང་གི་འདུག་པས་ཅེས། དེ་འདྲའི་ཅིག་རྒྱལ་བ་རིན་པོ་ཆེ། ངའི་གདོང་པ་ལྟ་དུས་ང་པོར་ཏོ་འདྲ་བོ་མཐོང་གི་འདུག་པས། ང་དར་མ་འདྲ་བོ་མཐོང་གི་མི་འདུག་པས་ཟེར་ར། ད་དུང་ཨ་ནི་འབྱུང་འགྱུར་ལོ་10 20 30དེ་འདྲ་ངེད་ཀྱིས་ལྷག་བསམ་རྣམ་དག་གི་ཐོག་ནས་གཞན་ཕན་གྱི་བྱ་བ་སྒྲུབ་ཐུབ་ཀྱི་རེད། དེ་འདྲའི་ཅིག་གསུངས་གནང་སོང་ར། ད་དེ་ནས་ཐ་མ་ཐ་མ་དེ་ལ་ག་རེ་གསུངས་སོང་ལབ་ན། སྐར་མ་17གྱི་མཚམས་དེ་ལ་ག་རེ་གསུངས་སོང་ཞུས་པ་ཡིན། ད་དེ་ཐ་མ་ཐ་མ་དེ་རེད། ད་སྐར་མ་17གྱི་མཚམས་ལ་དེ་ཡང་བཀའ་མོལ་དེ་འདྲ་བོ་ཅིག་གསུངས། དེ་ག་འདྲས་འཕྲོས་རེད་ཞུས་པ་ཡིན་ན། སྐར་མ་17གྱི་མགོ་དེ་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ཞུས་པ་ཡིན་ན། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་སེམས་ཤུགས་ཆག་ཡོད་རེད། དེ་འདྲ་རྩ་བ་ཉིད་ནས་མ་བསམ་ཟེར་ར། ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་ཚིག་དེ་མར་དྲངས་བྱས། ང་རྩ་བ་ཉིད་ནས་སེམས་ཤུགས་ཆག་ཡ་དེ་འདྲ་གང་ཡང་མེད། ཚེ་འདི་སྐྱེ་འཛམ་བུ་གླིང་འདི་ཙམ་མ་འོངས་པའི་འཛམ་བུ་གླིང་གཞན་པ་དེ་འདྲ་ལ་སྐྱེ་བ་ལེན་པ་ཡིན་ན་ཡང་ང་ཡང་སེམས་ཅན་གྱི་གཞན་དོན་སྒྲུབ་བྱེད་དུ་བསྡད་ཀྱི་རེད་མ་གཏོགས་རྩ་བ་ཉིད་ནས་སེམས་ཤུགས་ཆག་གི་མ་རེད་ཟེར་བ། ཨ་ནི་སེམས་ཤུགས་དེ་འདྲ་ཡོད་པ་སོང་ཙང་ཨ་ནི་གཟུགས་པོ་ཡིན་ན་ཅིག་གདོང་པ་དེ་ལོ་50 ང་གྲངས་ཀྱི་གདོང་པ་མ་གཏོགས་ཨ་ནི་ཅིག་གི་པོར་ཏོ་དེ་འདྲ་འདྲ་བོ་རྩ་བ་ཉིད་ནས་ང་ཡོང་མི་འདུག་ཅེས། ད་འདི་གོང་ས་མཆོག་གི་བཀའ་སློབ་འདི་སྐར་མ་17དང་སྐར་ཆ་44དེའི་མཚམས་ལ་གསུངས་སོང་ཙང་། ད་དེ་གས་དེ་ང་ཚོ་ཕྱོགས་བསྡོམས་ཅིག་རྒྱག་ཡོང་དུས་ཅིག་གི་རྒྱལ་བ་རིན་པོ་ཆེ་གིས་ང་ཅིག་དགུང་ལོ་88ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་དང་གཟུགས་པོའི་གི་ཅིག་ད་གཟུགས་པོའི་གི་ད་ང་ཚོ་འཁྱེར་སོ་ལབ་ཀྱི་རེད། གཟུགས་པོའི་འཁྱེར་སོ་དང་གཟུགས་པོའི་གི་ལྗིད་ཚད་དང་གཟུགས་པོའི་གི་ཡང་ཚད་དེ་གས་ལ་ལྟ་བ་ཡིན་ན་ད་ལྟ་ཡིན་ན་50 ང་གྲངས་མ་གཏོགས་པོར་ཏོ་88དེ་ནས་མེད། དེ་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་ཐེངས་མ་གཉིས་ག་རེ་གསུངས་སོང་ཞུས་པ། སོ་དང་འབྲེལ་བའི་ཐོག་ཐེངས་མ་གཉིས་གསུངས། ད་ང་ཚོ་ཞེ་ས་ཞུས་པ་ན་ཚེམས་གསུང་གི་མ་རེད་རོ། དེ་འདྲ་ཡིན་དུས་སོ་རྩ་བ་ཉིད་ནས་ཕུད་མེད། ཕ་མས་གནང་བའི་སོ་དེ་ད་ག་རང་ད་ལྟ་སོ་དེ་ཡོད། སོ་རྩ་བ་ཉིད་ནས་ཕུད་མེད། དེ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་ཐེངས་མ་གཉིས་སོ་སྐོར་གསུངས་སོང་ཙང་། ད་ཇི་སྲིད་ནམ་མཁའ་གནས་པ་དང་ཞེས་པའི་ཚིག་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཐེངས་མ་བཞི་གསུངས་ན་དེ་ལ་བརྟེན་ནས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཡུན་རིང་པོ་ཅིག་བཞུགས་འདོད་ཡོད་པ། ད་ལྟའི་གི་གཟུགས་པོ་དེ་ཡི་སྟེང་ནས་ཡུན་རིང་པོ་བཞུགས་འདོད་ཡོད་པ་ཅིག་དང་། ད་ལྟའི་གཟུགས་པོ་དེ་བཞག་དགོས་ཐུག་པ་ཡིན་ན་ད་ཉི་མ་གཅིག་མི་དེ་ཅིག་མྱ་ངན་ལས་འདས་པའི་མཛད་པ་བསྟན་པ་ཡིན་ན་ཡང་། རྩ་བའི་གི་ཅིག་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་དག་བསྒྲུབས་ནས་བཞུགས་མཁན་ཡིན་པ་དེ་ད། ཐུགས་ཀྱི་དམ་བཅའ་སོགས་དེ་འདྲ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཚིག་དེ་ལ་དེ་ནས་ང་ཚོ་གོ་དགོས་རེད་བསམ་གྱི་ཡོད་ར། དེ་དེ་སོ་སོ་གོ་སྟངས་གཅིག་འདི་རེད། གཉིས་པ་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་རང་ཚོས་ང་ལོ་88ལ་སླེབས་པའི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་། ཤེལ་སྒོ་ནང་ལ་ལྟ་ན་50 ང་གྲངས་དང་། ང་རང་གཟུགས་པོ་ལ་ལྟ་ན་50 ང་གྲངས་དང་། དེ་ནས་ཁྱེད་རང་ཚོ་ཡིན་ན་ངའི་གདོང་པ་ལ་ལྟ་ན་པོར་ཏོ་འདྲ་བོ་མཐོང་གི་འདུག་པས། ང་ཕོ་གསར་འདྲ་བོ་མཐོང་གི་མི་འདུག་པས་ཟེར་སྐད་ཆ་དེ་དང་རོ། ཨ་ནི་ཁྱེད་རང་ཚོ་གིས་ངའི་འདྲ་རིས་དེ་འདྲ་བྲིས་པ་ཡིན་ན་88རྐྱང་། 88འདྲ་བོ་མ་བྲིས་ཡ་ཟེར་ཞོར་བ། འདི་ཚོ་གིས་ག་རེ་མཚོན་གྱི་ཡོད་ཞུ་བ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་ལ་ཡ། ཁྱེད་རང་ཚོ་སེམས་ཤུགས་མ་ཆག་ད་ག་འདྲ་རེད་བ། ཁྱེད་རང་ཚོ་སེམས་ཤུགས་མ་ད་བཀའ་སློབ་འདི་ད་ངས་འདིར་ད། འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་མ་དྲུག་གསུང་ཡས་འདི་ཡ་ངས་ག་རེ་བྱས་ནས་རྩལ་འདོན་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ལ་དེ་ནི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། གོང་ས་སྐྱབས་མགོན་གཅིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་རང་ཚོ་ལ་བརྡ་ཞིག་བཏང་གི་ཡོད་རེད། ད་ག་འདྲ་ཁྱེད་རང་ཚོ་སེམས་ཤུགས་མ་ཆག་ཟེར་བ། ང་དེ་རྩ་བ་ཉིད་ནས་སེམས་ཤུགས་ཆག་མེད། ང་གཟུགས་པོའི་ཆ་ནས་དཔེ་ཐང་ཐང་ཡིན། ཨ་ནི་བསམ་བློའི་སྟངས་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་དགོངས་པ་བཞེས་སྟངས་ཀྱི་ཐོག་ནས་ཐང་ཐང་ཡིན། ཁྱེད་རང་ཚོ་མུ་མཐུད་ནས་སེམས་ཤུགས་བྱེད། ལས་ཀ་བྱེད་ཤོག་རེད་བ། དེང་སང་སྤྱི་ཚོགས་ནང་ལ་འདྲ་མི་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམས་ཤག་ལས་འདྲ་བོ་འདྲ་དང་ཅིག་ཅིག་ཅིག་འདྲ་མི་འདྲ་དེ་འདྲ་བཤད་བསྡད་ཀྱི་འདུག་སོང་ཙང་། གང་ལྟར་གོང་ས་སྐྱབས་མགོན་དེ་ཙམ་མ་ཡིན་པ། དེང་སང་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་དར་ནག་གི་འདྲ་མི་འདྲ་ཟིང་དེ་འདྲ་བསླངས་བསྡད་ཀྱི་ཡོད་རེད་བ། དར་ནག་གི་ཟིང་འདྲ་བོ་ཞེ་པོ་ཅིག་བསླངས་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་གཅིག་གཅིག་མི་འདུག་གཉིས་གཉིས་མི་འདུག་ཁྲིམས་ཞིབ་ཁང་མི་འདུག་གསུམ་མི་འདུག་བཞི་མི་འདུག་དར་ནག་གི་ཅིག་གང་ལྟར་སྤེན་པ་ཚེ་རིང་གི་སྒང་སྡུག་སྐད་རྒྱབ་པ་ནང་བཞིན་བྱས་བྱས་དར་ནག་ཚོ་ནས་སྡུག་སྐད་མང་པོ་ཞིག་རྒྱག་བསྡད་ཀྱི་ཡོད་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་སྒང་ནས་མར་གཟིགས་སྟངས་བྱས་ཡོང་དུས། ད་ལྟ་ཡིན་པ་ན་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོ་ལ་སྔར་ནང་བཞིན་གྱི་ཐུགས་མཉེས་པོ་ཡོད་པ་དང་། གོང་ས་སྐྱབས་མགོན་མཆོག་ང་ཚོ་ད་གང་ཅི་སློབ་གསོ་རེད། དོན་དག་རྡོག་རྡོག་བཤད་པ་ཡིན་ན་རེད་བ། དོན་དག་རྡོག་རྡོག་བཤད་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་རང་ཚོ་ལ་མར་སློབ་གསོ་ག་རེ་གནང་གི་ཡོད་རེད་ཞུ་བ་ན། ཁྱེད་རང་ཚོ་མུ་མཐུད་ནས་སེམས་ཤུགས་བྱེད་ཤོག་ལས་འགུལ་སྤེལ་ཤོག་སྲུང་བརྩི་བྱེད་ཤོག་ང་ད་ལྟ་རྩ་བ་ཉིད་ནས་རྒས་མེད་ད། གང་ལྟར་ང་ལོ་གྲངས་ཀ་བཙལ་གི་ད་ལོ་དེ་ལ་88བྲིས་ཡོད་རེད། ཡིན་ན་ང་ལོ་50 ང་གྲངས་ཀྱི་འཚོ་བ་མི་ཞིག་ང་ལ་མི་འདི་མ་ཞིག་མི་འདུག 50 ང་གྲངས་ཟེར་ད་དངོས་གནས་སུམ་བྱིས་པ་དར་མ་ད་ཡོད་ཟེར་ད་ཡོད། དར་མ་ད་ཡོད་དེ་འདྲའི་ཞིག་ལ་སླེབས་ཡོང་དུས་ང་གཟུགས་པོའི་གནས་སྟངས་དེ་འདྲ་ཡིན་ད། བསམ་བློའི་གནས་སྟངས་དེ་འདྲ་དེ་འདྲ་ཡིན་ད། ད་ཁྱེད་རང་ཚོ་སེམས་ཤུགས་མ་ཆག་ཁྱེད་རང་ཚོ་དཀའ་ལས་རྒྱབ་ཤོག་ཅིག་བྱས་ན། ད་ལན་རྒྱལ་བ་རིན་པོ་ཆེ་ཐེངས་མ་དྲུག་གསུང་ཡས་དེ་ག་རེ་གསུང་གི་ཡོད་ཞུ་ན། ད་ཁྱེད་རང་ཚོ་བར་སྐབས་ཅིག་ལ་ཁྱེད་རང་ཚོ་ཏོག་ཙམ་འཐབ་རྩོད་ཀྱི་ཐོག་ལ་ཉམས་རྒུད་ཕྱིན་འདུག་ད་ཟེར་བ། འཐབ་རྩོད་ཀྱི་ཉམས་རྒུད་ཕྱིན་འདུག་ད། མུ་མཐུད་ནས་སེམས་ཤུགས་འཕར་ཤོག་དོན་དག་ཤུགས་ཆེར་རྒྱག་དགོས་འདུག་དེ་འདྲའི་གི་ཡང་ བརྡ་དེ་འདྲས་ཡིན་སྲིད་པ་རེད། ད་གང་ལྟར་ཐེངས་མ་དྲུག་གསུང་ཡས་ཟེར་གོ་རེད། ད་གཞན་པ་ཐེངས་མ་གཅིག་གཉིས་དེ་འདྲས་གསུངས་བཞག་པ་ནི་ཁོ་གནད་འགག་ཟེར་མཁན་མེད་རེད་བ། ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་ཡིས་ང་གཞོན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 ་ཐེངས་མ་དྲུག་ག་རེ་བྱས་གསུང་དགོས་རེད། དེ་ཡང་ང་རང་ཚོ་ལ་ཅིག་སོ་སོ་ན། ད་དེ་ལ་དགོངས་པ་བཞེས་སྟངས་འདྲ་མི་འདྲ་ཡོང་གི་རེད། བླ་མ་བླ་ཆེན་ཚོ་ཡི་དགོངས་པ་ལེན་སྟངས་ཡོང་གི་རེད། འཐབ་རྩོད་པ་ཚོ་ཡི་དགོངས་པ་ལེན་སྟངས་ཡོང་གི་རེད། སྤྱི་དམངས་ད་མི་མང་ཉམ་ཆུང་སྐྱོ་བོ་ང་འདྲ་བོ་ཅིག་གང་ཡང་མི་ཤེས་མཁན་ཅིག་གི་ཡང་དགོངས་པ་ལེན་སྟངས་ཡོང་ཆོག་གི་རེད། ཡང་སློབ་གྲྭ་ཕྲུ་གུ་ཚོ་ཡི་དགོངས་པ་ལེན་སྟངས་ཡོང་གི་རེད། ཡང་ཕྱི་རྒྱལ་བ་ཚོ་ཡི་དགོངས་པ་ལེན་སྟངས་ཡོང་གི་རེད། སོང་ཙང་ད་དགོངས་པ་ལེན་སྟངས་འདྲ་མི་འདྲ་ཡོང་གི། ནམ་རྒྱུན་ནས་ད་ངས་འདི་དེ་རིང་འདི་ག་རེ་བྱས་ནས་དམིགས་བསལ་ཡིན། ངས་དེ་རིང་གི་ཐད་གཏོང་ནས་ག་རེ་བྱས་ནས་དམིགས་བསལ་ཡིན་ཞུ་རྒྱུར་ཞུ། ནམ་རྒྱུན་འཛམ་བུ་གླིང་གི་གསར་ཁང་ཚོ་དེ་འདྲ་བྱེད་ལུགས་སྲོལ་ཡོད་རེད། ཁོང་ཚོ་བ་ཇེཊ་དང་བ་ཇེཊ་ལ་གྲོས་ཚོགས་ནང་སྔོན་རྩིས་གཏན་འབེབས་བྱེད་དུས་ག་ལ། ད་དཔལ་འབྱོར་བཀའ་བློན་མར་སྔོན་རྩིས་ཀློག་དུས་ག་ཁོང་ཚོའི་གསར་ཁང་ཚོ་གིས་དེ་ལ་དཔལ་འབྱོར་བཀའ་བློན་གྱིས་ཚིག་འདི་འདི་ག་བཤད་སོང་། ཚིག་འདི་འདི་ག་བཤད་སོང་། ཚིག་འདི་འདི་ག་ལབ་འདུག་ཚིག་འདི་བེད་སྤྱོད་ག་ཚོད་མང་བ་བཏང་དེ་ཚོད་ཀྱིས་མི་འདི་གིས་འདི་སྒང་ལ་ཤུགས་མང་བ་རྒྱག་གི་ཡོད་པའི་རྟགས་རེད་ཟེར་བརྗོད་རེད། དཔེར་ན་དཔལ་འབྱོར་བཀའ་བློན་གྱིས་ཨ་ནི་ཚོང་གི་ཐོག་ལ་དཔེར་ན་ཚོང་ཙག་ཙིག་རྒྱག་མཁན་ཞིག་དང་ཚོང་ཆེན་པོ་རྒྱག་མཁན་དང་ཚོང་ཙག་ཙིག་རྒྱག་མཁན་ཤུགས་ཆེ་ཡ་རྒྱག་གི་ཡོད་ན་འདི་རྟགས་ག་རེ་བསྟན་གྱི་ཡོད་རེད་ཞུ་བ་ན། ཚོང་ཙག་ཙིག་རྒྱག་སྐོར་དེ་འདི་ག་བཤད་བཞག་ཚོང་ཆེན་པོ་དང་འབྲེལ་བའི་སྐོར་འདི་ག་བཤད་བཞག་ཁྲལ་སྤར་ཡས་ལ་འདི་ག་བཤད་བཞག་ཁྲལ་བཅག་ཡས་སྐོར་དེ་འདྲ་ཚིག་བེད་སྤྱོད་བྱེད་སྟངས་ཚིག་བེད་སྤྱོད་ཇི་ཙམ་མང་བ་བྱས་པ་དེ་ཚོད་ཀྱིས་མི་དེ་གི་དོ་སྣང་འདི་སྒང་ལ་ཡོད་པའི་རྟགས་རེད་ཟེར། ནམ་རྒྱུན་གསར་ཁང་ཚོ་གིས་དེ་འདྲའི་ཉམས་ཞིབ་བྱེད་ལུགས་སྲོལ་ཡོད་རེད། ད་གང་ལྟར་མ་ལྟར་རོ། དེ་འདྲ་ཡིན་དུས་ཨ་ནི་ནམ་རྒྱུན་ང་རང་ཚོ་ཡིན་ནའི་སྤྱི་ཚོགས་ནང་ལ་ད་རང་མི་ཁ་ཤས་སྐད་ཆ་བཤད་དུས་ག་ལ་སོ་སོ་རང་ལ་དངོས་གནས་སྐད་ཆ་ལྷག་བསམ་ན་སོ་སོའི་སྐད་ཆ་བཤད་སྒང་གྲ་སྒྲིག་ཡག་པོ་བྱས་ཡོད་ན་སྐད་ཆ་དེ་མི་གཞན་པ་ལ་རེ་དགོས་ཡ་ཡོད་མ་རེད། ཁ་ཤས་སོ་སོའི་སྐད་ཆ་དེ་སོ་སོས་བཤད་པའི་སྐད་ཆ་དེ་ག་ལ་གྲ་སྒྲིག་ཡག་པོ་བྱས་མེད་དུས་ཨ་ནི་ག་བ་ག་ས་ནས་ཚིག་ག་ལོ་ག་བ་ཚིག་དེ་མགོ་མཇུག་ཕར་ཚུར་ག་བ་ཡིན་ནའི་མི་སྐད་གྲགས་ཆེན་པོ་ཅིག་མིང་གྲས་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་པ། སོ་སོ་རང་གིས་ཉམས་ཞིབ་བྱས་རྗེས་བཤད་ཡ་མེད་རྒྱུ་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཡིན་དུས་མི་གིས་སྐད་ཆ་བཤད་པའི་སྐབས་ལ་ཚིག་བེད་སྤྱོད་བྱེད་སྟངས་ལ་བརྟེན་ནས་མི་དེ་གི་བསམ་བློ་གི་དོ་སྣང་གཙོ་བོ་དེ་ག་བ་ལ་ཡོད་མེད་དེ་དེ་མཚོན་ཐུབ་ཀྱི་ཡོད་རེད་ཅེས། ནམ་རྒྱུན་རྒྱལ་སྤྱིའི་གི་གསར་ཁང་ནང་དེ་འདྲའི་གི་ཉམས་ཞིབ་བྱེད་པའི་ད་དེ་འདྲའི་བརྒྱུད་རིམ་ཅིག་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་ལྟ་བར་དུ་ངེད་ཀྱི་ད་གསར་ཁང་མང་པོ་ཡོད། གསར་ཁང་སུ་གང་ན་དེ་འདྲ་མཐོང་མ་སོང་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཅིག་ཁྱེར་བྱས། བཀའ་སློབ་དེ་ཆུ་ཚོད་འདི་ག་ནང་ཆུ་ཚོད་འདིའི་ནང་ལ་ཚིག་འདི་ག་ལ་དོན་དག་འདི་ག་ལ་རྒྱལ་བ་རིན་པོ་ཆེ་ཐེངས་མ་འདི་ག་གསུངས་སོང་། དོན་དག་འདི་ག་ལ་ཐེངས་མ་འདི་ག་གསུངས་སོང་། དེ་གའི་དེ་སྐར་མ་དེའི་སྐབས་སུ་སྐར་མ་དེ་འདྲའི་ཉམས་ཞིབ་བྱེད་པ་དེ་འདྲ་བར་དུ་ངས་མཇལ་མ་མྱོང་ར། གཅིག་བྱས་ན་ཡོད་སྲིད་པ་རེད་ཡང་། ངས་མཇལ་མ་མྱོང་། དངོས་གནས་བྱས་ན་དེ་ཚོ་སྐོར་གལ་ཆེན་པོ་རེད་ར། སྤྱི་འཐུས་གྲོས་ཚོགས་འགྲོ་བ་ཡིན་ན་ཉི་མ་གཅིག་ལ་གྲོས་ཚོགས་ཀྱི་ཚོགས་པ་ཡིན་ན་གྲོས་ཚོགས་ནང་ལ་དོན་དག་འདིའི་སྒང་ལ་ཐེངས་མ་འདི་ག་བགྲོ་གླེང་བྱས་སོང་དང་། དོན་དག་འདིའི་སྒང་ལ་ཐེངས་མ་འདི་ག་བགྲོ་གླེང་བྱས་སོང་། དོན་དག་འདིའི་སྒང་ལ་ཆུ་ཚོད་འདི་ག་བཏང་སོང་། དོན་དག་འདིའི་སྒང་ལ་ཆུ་ཚོད་འདི་ག་བཏང་སོང་ཟེར་དེ་འདྲ་ཡོད་པ་ཡིན་ན་དཔེ་ག་ལ་བར་མི་ཕ་སྐད་ཆ་བཤད་མཁན་དེ་ངས་འདི་སྒང་ལ་མི་ངའི་སྐད་ཆ་ངའི་དགོས་པ་གཙོ་བོ་དེ་ཡིན་ལབ་མི་དགོས་པའི་སྐད་ཆ་བཤད་སྟངས་དེ་ནི་ང་ཚོ་ཚོད་དཔག་བྱེད་ཐུབ་ཡོད་རེད་བ། སོང་ཙང་ངེད་ཀྱི་ད་ལན་གྱི་ད་དེ་གི་ཐད་གཏོང་དེ་དམིགས་ཡུལ་ག་རེ་རེད་ཞུས་པ་ཡིན་ན། ད་ལན་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་རྩ་བའི་བཀའ་སློབ་གནང་ཡའི་དུས་ཚོད་དེ་སྐར་མ་18་དང་སེ་ཀན་སྐར་ཆ་27་ཡིན་པ་ཡིན་ན། དེའི་ནང་ནས་ཡ་ཇི་སྲིད་ནམ་མཁའ་གནས་པ་དང་ཞེས་པའི་ཚིག་འདི་ག་ལ་རྒྱལ་བ་རིན་པོ་ཆེ་གིས་ཐེངས་མ་བཞི་གསུངས་པ་ཞུ་གསུངས་པ་དང་། ཨ་ནི་ཤེལ་སྒོ་ནང་ལ་ཁ་སང་སྤྱིར་བཏང་ང་ཕྱི་ལུགས་དང་དགུང་ལོ་88་ཡིན་པ་ཡིན་ན་ཡང་ཤེལ་སྒོ་ནང་ལ་ལྟ་ཡོང་དུས་ང་རང་ད་གང་ལྟར་50་ང་གྲངས་ཤིག་མ་གཏོགས་50་ང་གྲངས་ཡིན་པའི་གི་འདྲ་བོ་ཡོད་པ་དང་། སོ་སོ་གི་སེམས་པའི་ཚོར་བའི་ནང་ལ་ཡང་50་ང་གྲངས་ཡིན་པའི་ཚོར་བ་ཡོད་པ་དང་། གཟུགས་སྐུའི་གི་འཁྱེར་སོ་གི་སྟེང་ལ་ཡང་50་ང་གྲངས་ཡིན་པའི་ཚོར་བ་དེ་རྒྱལ་བ་རིན་པོ་ཆེ་ཐེངས་མ་དྲུག་ག་རེ་བྱས་ནས་གསུང་གི་ཡོད་རེད། ཐེངས་མ་དྲུག་གསུངས་ཡོད་པ་དང་། གསུངས་པ་དེ་ཡང་སྐར་མ་དེའི་སྐབས་སུ་དེ་གསུངས། སྐར་མ་དེའི་སྐབས་སུ་དུས་ལྟ་ཡོང་དུས་ད་ང་ཚོ་ག་རེ་ཧ་གོ་དགོས་ཞུ་བ་ན། དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་བོད་པ་ཚོ་ལ་ད་དངོས་གནས་ཅིག་ད་བརྡ་བཏང་གི་ཡོད་རེད་ད། ད་ཁྱེད་རང་ཚོ་སེམས་ཤུགས་མ་ཆག་ད་ང་ཚོའི་ནམ་རྒྱུན་ལ་དེ་ད་གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་མཐོ་པོ་སླེབས་རེད། ད་ཅིག་ད་ནི་དམིགས་བསལ་གྱིས་ང་ཚོ་ཁ་ཤས་རྒྱལ་བ་རིན་པོ་ཆེ་ཡང་སྲིད་ཐོག་ལ་ཅིག་སེམས་ཁྲལ་ཞེ་པོ་བྱེད་བསྡད་ཀྱི་འདུག་སྤྱིར་བཏང་སེམས་ཁྲལ་བྱེད་གལ་ཆེན་པོ་རེད། དྲང་པོ་ཤོད་ར། ཡིན་ནའི་ང་ཚོ་པར་ཅིག་ལ་མཐོང་སོང་། རྒྱལ་བ་རིན་པོ་ཆེ་ཡོད་བཞིན་དུ་ཡང་སྲིད་འཚོལ་གྱི་ཚོགས་ཆུང་འདྲ་བོ་ཚོ་འདྲ་མི་འདྲ་དེ་འདྲ་ཅིག་བྲེལ་བ་ཞེ་པོ་ལངས་ཡོང་གི་འདུག་ད་ཅིག་བྱས་ན་རྒྱལ་བ་རིན་པོ་ཆེ་ཡི་བཀའ་སློབ་དེ་ལ་དེ་ནི་ཡང་སྲིད་བྲེལ་བ་མ་བྱེད་གསུང་གི་ཡོད་ཀྱི་རེད། དྲང་པོ་ཞུ་བ་ཡིན་ན་ང་ད་ལྟ་ཐང་ཐག་ཆོད་ཡིན་ཟེར་ར། རེད་བ། ད་ཤོག་གུ་ནང་བྲིས་88་བྲིས་དགོས་པ་དེ་ང་གཟུགས་སྐུའི་ཆ་ནས་ཐང་ཐག་ཆོད་ཡིན། 50་ང་གྲངས་ཟེར་དེ་ཞེ་པོ་ཅིག་ད་དགུང་ལོ་ཆུང་ཆུང་བརྩི་དགོས་ར། ང་ཚོ་གཞོན་གཞོན། དེའི་སེམས་པ་ནང་ལ་ཚོར་བ་སླེབས་པ་ཙམ་མ་ཡིན་པར་གཟུགས་སྐུ་གི་གནས་སྟངས་ཀྱི་ཐོག་ནས་50་ང་གྲངས་ཡིན། ཤེལ་སྒོ་ནང་ལ་50་ང་གྲངས་མཐོང་གི་འདུག་ང་རང་ཤེལ་སྒོ་ནང་ལ་50་ང་གྲངས་མཐོང་གི་འདུག་ང་རང་གི་བསམ་བློ་ནང་ལ་དེ་འདྲས་ཚོར་གི་འདུག་གཟུགས་སྐུའི་ཐོག་ནས་ཡང་དེ་འདྲས་གཟུགས་སྐུ་གཞོན་ཤ་གི་ཐོག་ནས་དེ་འདྲས་ཡོང་གི་འདུག་ཟེར་དུས། ད་ང་ཚོ་ལ་མར་བཀའ་སློབ་གནང་གི་ཡོད་རེད། བརྡ་ཅིག་བཏང་གི་ཡོད་རེད། ཁྱེད་རང་ཚོ་བྲེལ་བ་མ་རྒྱབ་ཟེར། གང་ལྟར་ཁྱེད་ཚོ་ར། ང་ཚོ་དེ་ད་རྣམ་པ་ཚོ་མཁྱེན་གྱི་རེད། དེ་རྒྱལ་བ་རིན་པོ་ཆེ་དཔེར་ན་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་ཡང་སྲིད་དོན་དག་ལ་རྒྱ་ནག་མཉམ་དུ་སྐད་ཆ་བཤད་དགོས་ཟེར་ལ་སོགས་པ། དེ་ནས་པ་ར་ཅག་བློ་བཟང་སྙན་གྲགས་དང་ཁོང་ཚོས་རྒྱལ་བ་རིན་པོ་ཆེ་ཡང་སྲིད་ཚོགས་ཆུང་དེ་འདྲས་བཙུགས་ཅིག་བཙུགས་ཡོད་ཟེར་སྐད་ཆ་དེ་འདྲས་འདྲ་བོ་དེ་འདྲས་དང་། སྐད་ཆ་འདྲ་མི་འདྲ་དེ་འདྲས་རྒྱལ་བ་རིན་པོ་ཆེ་ཡང་སྲིད་སྒང་ལ་ཅིག་ཞེ་པོ་ཅིག་ཟིང་འདྲ་བོ་ཅིག་ལངས་བསྡད་ཀྱི་འདུག་སྤྱིར་བཏང་དེ་རྒྱལ་སྤྱིའི་གནད་དོན་རྗེས་མ་ཆེན་པོ་ཆགས་ཀྱི་རེད། ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ག་རེ་གསུང་དགོས་ཞུ། ད་ལྟ་ང་དེ་ཧྲ་ཐག་ཐག་ཡིན་ཟེར། ཁྱེད་རང་ཚོ་བྱེད་ཐབས་མ་བྱེད། བྲེལ་བ་མ་བྱེད་ཟེར་ནས། དེ་འདྲ་གསུང་གི་མེད་འགྲོ་ཟེར་ན། པ་ར་ཅག་ཡང་སྲིད་གནད་དོན་དེ་ལས་འཛམ་བུ་གླིང་གི་སྤྱི་ཚོགས་ལས་ང་ཚོ་སྤྱི་ཚོགས་ནང་ལ་དེ་ཟིང་མང་ང་ཅིག་ལངས་སོང་བ། ང་ཚོ་སྤྱི་ཚོགས་ནང་རིགས་གཅིག་གིས་དེ་རྣམ་རྟོག་བྱས་ན་ང་ཚོ་རྣམ་རྟོག་བརྩི་གི་རེད། མི་མ་ཤི་སྔོན་ལ་དེ་ཡང་སྲིད་དེ་ད་མི་ཉལ་ས་ལ་ལྷག་ད་མི་དཀྱུས་མ་འགྲོ་ཉལ་ས་ལ་ལྷག་ད་དབུགས་གྲོད་ཁ་ཕྱེད་ཀ་ལྷག་མ་བསྡད་པ་ཡིན་ན་ད་ཁོ་གནས་ཚུལ་ཁག་ཁག་རེད། ད་ལྟ་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དེ་འདྲའི་ད་མ་རེད་བ། སོ་སོ་དེ་འདྲའི་ཡང་ང་ཚོ་ལ་བརྡ་ཅིག་ཡིན་སྲིད་པ་རེད། ངས་དེ་བསམ་གོ་བ། ད་ང་རང་གི་བསམ་བློ་བཏང་སྟངས་རེད། ངས་མ་རེད། ངས་རེད་ཐག་ཆོད་དང་ངས་ཞུ་གི་མེད། ད་རྣམ་པ་ཚང་མ་སོ་སོ་སོ་དགོངས་པ་བཞེས། སོ་སོ་བསམ་བློ་བཏང་རོགས། དེ་གཅིག་ངས་འདི་རེད་བསམ་གོ། གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ད་ང་ཞུ་50 གྲངས་55 གྲངས་ཡང་སེ་ཡང་གསུང་ཡས་དེ། ད་ཁྱེད་རང་ཚོ་བར་སྐབས་ཅིག་ན་འཐབ་རྩོད་ཀྱི་ཏིས་ཅིག་མ་ཆགས་པའི་བཟོ་ཅིག་འདུག་ཁྱེད་རང་ཚོ་ཤུགས་རྒྱབ་ཤོག་ཨ། ཤུགས་རྒྱབ་ཤོག་ད་གང་ལྟར་དུ་འདི་ང་ཚོ་ལ་གསུང་གོ་རེད་བསམ་གི་འདུག་ར། དངོས་གནས་ཡིན་ད་ཁྱེད་རང་ཚོ་ཤུགས་རྒྱག་དགོས་འདུག་ད་གང་ལྟར་ང་དཔེ་ཐང་ཐག་ཆོད་ཡོད་ཟེར། ང་རྩ་བ་ཉིད་འགྱེལ་མེད་ཟེར་ར། ཁྱེད་རང་ཚོ་གཉིད་ཁུག་ནས་མ་བསྡད། ད་དུང་མུ་མཐུད་ནས་ཤུགས་རྒྱབ་ཤོག་ངས་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་ད་བརྡ་ལབ་ར། ཨིན་ཇིའི་ནང་ལ་ཝར་ནིང་། ཨིན་ཇིའི་ནང་ལ་ད་ཝར་ནིང་ད་ལབ་མ་ག་ནས་སིག་ནལ་སིག་ནལ་སིག་ནལ་སྤྲད་ལབ་ད་བརྡ་བཏང་བ། ངས་ཀྱི་འོ་དེ་འདྲའི་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གནང་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་ཁ་ཐུག་ང་ཚོ་ད་མི་ཆབ་སྲིད་ཀྱི་དེ་དགོངས་པ་ཞུས་སོང་བ་སོང་ཙང་ཁ་ཐུག་རྒྱལ་བ་རིན་པོ་ཆེ་གིས་བཞུགས་ཁྲི་སྒང་ཨོ་ཡ་ཁྱེད་རང་ཚོ་དེ་བྱེད་ཤོག་སང་ཉིན་དེ་བྱེད་དེ་འདྲ་གསུང་གི་མ་རེད་བ། ཡིན་ནའི་ཁོང་གི་བཀའ་སློབ་དེ་ལ་ལྟ་ཡིན་དུས་ངས་དེ་འདྲའི་གི་བརྡ་ཅིག་བཏང་གི་མེད་འགྲོ་བ་འགྲོ་ཞེས་སོ་སོ་གི་ད་སེམས་པ་ལ་དེ་འདྲའི་ཡོང་གི་འདུག་རྣམ་པ་ཚོ་དགོངས་པ་བཞེས་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་བྱས་ནས་དེ་འདྲ་ཐེངས་མ་ལྔ་དྲུག་དེ་འདྲའི་ང་དགུང་ལོ་55་གྲངས་ཀྱི་ཚོར་བ་ཡོང་གི་འདུག་ག་རེ་བྱས་སོང་། དེ་ཙམ་མིན་པར་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཁ་ཐུག་ཞེ་ས་མ་ཞུས་པ་ཡིན་ན་འདི་གསུངས་སོང་། ང་སྲོག་རྩ་བ་ཉིད་ནས་བུད་མེད་ད། ཕ་མས་གནང་བའི་སྲོག་དེ་ཆ་ཚང་ཡོད་ཟེར་ད་རེད་བ། ད་དུང་ཡིན་ན་ལོ་བཅུ་གྲངས་ཤིག་ཁ་ལག་ཞིམ་རིགས་ཞིམ་ཟས་དེ་འདྲ་མཆོད་ཐུབ་ཡས་ཀྱི་དེ་འདྲའི་སྲོག་དེ་ལ་ནུས་པ་འདུག་ཟེར་རྒྱལ་བ་རིན་པོ་ཆེས་གསུངས་སོང་། ད་དེ་ཚོ་ངེད་ཀྱིས་བཟོས་སྐྱོ་མ་ད་ཁྱེད་རང་ཚོ་ད་ངའི་ད་ལྟ་འདི་ཁ་ལག་སྐད་ཆ་དེ་བཤད་ཚར་བའི་རྗེས་ལ་རྣམ་པ་ཚོ་སོ་སོ་མ་དེ་ད་ཡུ་ཊུབ་ནང་ཕེབས་ད་རེད་བ། ཡུ་ཊུབ་ནང་ཕེབས་ནས་རྣམ་པ་ཚོ་དཔྱད་པ་ཅིག་བྱེད་ད་ངེད་ཀྱིས་ལབ་པ་དེ་རེད་ཤག་མ་རེད་ཤག་རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ཁྱོན་བསྡོམས་སྐར་མ་18་དང་སྐར་ཆ་27་དེའི་ནང་ནས་ཨ་ནི་དང་པོ་འགོ་བཙུགས་ཡོང་དུས་ཁོ་རང་ནས་ཇི་སྲིད་ནམ་མཁའ་གནས་པ་དང་གསུང་བ་དང་དེ་ནས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་དང་པོ་ཞལ་སྒོ་ནང་ལ་ལྟ་གསུང་བ་འདི་སྐར་མ་1་དང་སྐར་ཆ་57་སྐབས་སུ་ཐེངས་མ་གཅིག་དེ་ནས་སྐར་མ་3་དང་སྐར་ཆ་48་སྐབས་སུ་ཐེངས་མ་གཅིག་དེ་ནས་སྐར་མ་6་དང་སྐར་ཆ་57་སྐབས་སུ་ཐེངས་མ་གཅིག་ཡང་སྐར་མ་8་དང་སྐར་ཆ་40་སྐབས་སུ་གཅིག་དེ་ནས་སྐར་མ་13་སྐབས་སུ་ཡང་ཐེངས་མ་གཅིག་དེ་ནས་སྐར་མ་17་སྐབས་སུ་ཐེངས་མ། སྐར་མ་17་དང་ཨ་ནི་སྐར་ཆ་44་སྐབས་སུ་ཡང་ཐེངས་མ་གཅིག་སོང་ཙང་དེ་འདྲའི་གི་ཐེངས་མང་པོ་གསུང་རྒྱུ་ཟེར་ན་གསུང་དང་གསུང་གི་འདུག་རྣམ་པ་ཚོ་ཕ་གི་སོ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 ་བརྟག་དཔྱད་བྱེད་དེ་རེད་བ། བཀའ་སློབ་ནི་ཚང་མ་ཉན་རེད་ནས་ད་དེ་ཚོ་བརྟག་དཔྱད་བྱེད་གལ་ཆེན་པོ། དེ་ནས་རྒྱལ་བ་རིན་པོ་ཆེ་སྐར་མ་3་དང་ཡང་48་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ཚིག་ད་ལན་ད་ང་རང་གི་ཚིག་གསར་བ་ཅིག་ག་རེ་གོ་སོང་ཞུས་པ་ཡིན་ན་ག་རེ་གོ་སོང་། རྒྱལ་བ་རིན་པོ་ཆེ་གིས་འདི་གསུངས་སོང་། རྒྱ་མི་ལ་བསམ་བཞིན་དུ་ནག་པོ་བྱེད་མཁན་ཡིན་ཟེར་བ། བར་སྐབས་ཤིག་ནས་ད་རྒྱལ་བ་རིན་པོ་ཆེས་གསུངས་སོང་། བར་སྐབས་ཤིག་ལ་ང་ཚོ་ལ་དཔེ་དཀའ་ངལ་འཕྲད་ཡོད་རེད་ཟེར་བ། དཀའ་ངལ་འཕྲད་ཡོད་རེད་ཟེར། ཨ་ནི་བསམ་བཞིན་དུ་བསམ་བཞིན་དུ་ནག་པོ་བྱེད་མཁན་གྱི་རྒྱ་གུང་ཁྲན་ཟེར། ད་ཚིག་དེ་ཡང་ང་རང་རྒྱལ་བ་རིན་པོ་ཆེ་གི་ཚིག་ཐེངས་མ་དང་པོ་འགྲོ། ད་ང་ཚོ་བསམ་བཞིན་ན་ཚིག་དེ་ཡོད་པ་རེད། བསམ་བཞིན་དུ་སྐྱེ་བ་ལེན་པ་ཟེར་ད་འདྲ་མི་འདྲ་དེ་འདྲ་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་དེ་རིང་ཚིག་དེ་ཡང་ཚིག་དེ་ང་རང་གསར་བ་གོ་སོང་ཙང་། རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ཞུ་བ་ན་རྒྱ་མི་གུང་ཁྲན་ཡིན་ན་རེད། རྒྱ་མི་གུང་ཁྲན་ལས་བྱེད་ཚོ་ལ་ནི་རྒྱལ་བ་རིན་པོ་ཆེ་སྙིང་རྗེ་མ་གཏོགས་ཁྲོ་སེམས་རྩ་བ་ཉིད་ནས་སྐྱེ་གི་མི་འདུག་གསུངས་སོང་། ད་དེ་ཚོ་རླབས་ཆེན་རང་རེད་བ། སོང་ཙང་ང་ཚོ་གི་དཔེར་ན་སྔོན་མ་ང་ཚོ་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ག་རེ་གསུངས་སོང་ག་རེ་གསུངས་ཡོད་ཞུ་བ་ཡིན་ན་ཞི་ཅིན་ཕིང་འདྲ་བོ་ཡིན་ན་རྒྱ་གུང་ཁྲན་ད་ང་ཚོ་བོད་པའི་དམར་ཟས་བཏང་མཁན་རེད། ཡིན་ན་དེ་འདྲའི་མཉམ་དུ་ལ་རྒྱལ་བ་རིན་པོ་ཆེ་བཀའ་མོལ་གསུང་གི་ཡིན་གསུང་ཡས་འདི་ཧ་ལས་པ་རེད་གསུང་ཡས་ད་འདི་གསུང་དགོས་གནས་སྟངས་འདི་རེད། ད་ལྟ་ཡིན་ན་རྒྱལ་བ་རིན་པོ་ཆེ་ག་རེ་གསུང་དགོས་འདུག་རྒྱ་མི་གུང་ཁྲན་ལས་བྱེད་དང་དེ་ཚོ་ལ་ལས་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་སྙིང་རྗེ་མ་གཏོགས་ཁྲོ་སེམས་རྩ་བ་ཉིད་ནས་སྐྱེ་གི་མི་འདུག་གསུང་གི་འདུག་ད་དེ་ཚོ་ཧ་ལས་པ་རེད་བ། དྲང་པོ་ཞུ་བ་ཡིན་ན། ད་ང་ཚོ་ང་འདྲ་བོ་ཡིན་ན་ད་ངའི་པ་ཕ་མ་ད་བོད་ནས་མར་སླེབས་དུས་ག་ལ་པ་ཕ་མ་ཆུང་ཆུང་འདྲ་བོ་ཞིག་རེད། ད་ངའི་སྤོ་བོ་རྨོ་མོ་ཚོ་དེ་ཚོ་ཆེན་པོ་རེད། ཡིན་པ་ཡིན་ན་རྣམ་པ་ཚོ་ཁ་ཤས་ད་ལྟ་ཡིན་ན་སོ་སོ་པ་ཕ་མ་རྒྱ་མིས་བསད་རྒྱུ་དེ་འདྲ་ཡོད་རེད་བ། བོད་པའི་ནང་མང་པོ་འདུག་རྒྱ་མིས་པ་ཕ་མ་བསད་རྒྱུ་ཅོ་ཅོ། ཨ་ཅག་ཨ་ཁུ་ཨ་ཞང་ཨ་ནེ་དེ་འདྲ་བསད་བཞག་རྒྱུ། ཨ་ནི་སྤུན་ཀྱག་དེ་འདྲ་བསད་བཞག་རྒྱུ། ཨ་ནི་གང་ཟག་སྒེར་པའི་ཐོག་ནས་རྣམ་པ་ཚོ་ཁ་ཤས་རྒྱ་མི་བཙོན་ཁང་ནང་ལ་དངོས་སུ་མྱོང་ཡོང་། ཐེངས་མ་གཅིག་མྱོང་བ། ཐེངས་མ་གཉིས་མྱོང་། ཐེངས་མ་གསུམ་མྱོང་། ཐེངས་མ་བཞི་མྱོང་བ་དེ་འདྲས་འདུག་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ནའི་ད་ག་རང་རོ། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཐོག་སྐུ་ཕྲེང་དེའི་སྟེང་ནས་བོད་ནས་མར་བྲོས་ཕེབས་རོ། སོ་སོ་ཕོ་བྲང་པོ་ཏ་ལ་ཤ་ཤ་ནས་མར་ཕེབས་རོ། འདི་བཞག་ཚར་བའི་ཙམ་མ་ཡིན་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྲོག་དང་སྲོག་ལས་གལ་ཆེ་བརྩི་མཁན་གྱི་མི་མང་པོ་ཞེ་པོ་རྒྱ་མིས་བསད་རོ། རྒྱལ་བ་རིན་པོ་ཆེ་དགེ་ཕྲུག་ག་ཚོད་རྒྱ་མིས་བསད་ཡོད་ད། ཡིན་པ་ཡིན་ན་ད་དུང་རྒྱལ་བ་རིན་པོ་ཆེ་ད་ལྟ་ག་རེ་གསུངས་སོང་ཁ་སང་། སྙིང་རྗེ་མ་གཏོགས་ཁྲོ་སེམས་རྩ་བ་ཉིད་ནས་སྐྱེ་གི་མི་འདུག་གསུང་གི་འདུག་ད་ཧ་ལས་པ་ཟེར་འདི་ཟེར་དགོས་རེད་ད། དེ་ཧ་ལས་པ་དེ་ཡག་ག་ཐོག་ནས་བཤད་དགོས་སྡུག་ག་ཐོག་ནས་བཤད་དགོས་མ་རེད་ད། ད་ངའི་བཟོ་འདྲ་བ་ཡིན་ན་ང་འདྲ་བ་ངའི་པ་ཕ་མ་གཉིས་ལ་རྒྱ་མིས་དམིགས་བསལ་གྱི་ ང་ཚོ་ཕི་ཟི་ཀ་ལི་ལ་ར་གཟུགས་པོ་དང་གཟུགས་པོ་ཐུག་བྱས་སྡུག་པོ་བཏང་དེ་འདྲའི་གང་ཡོད་མ་རེད། ཡིན་ནའི་ང་འགྲོ་ན་རྒྱ་མི་ལ་སྙིང་རྗེ་རྩ་བ་ཡིན་སྐྱེ་གི་མི་འདུག་སྐད་ཆ་དྲང་པོ་ཞིག་རྒྱ་མི་ལ་རླུང་ལངས་བསྡད་མཁན་མི་ཅིག་ཡིན། རེད་བ། ད་རྣམ་པ་ཚོ་མང་ཆེ་ཆེ་དེ་འདྲ་ཡིན་གྱི་རེད་བ། རེད་བ། སྙིང་རྗེ་ག་བ་ག་བ་ག་བ་སྐྱེ་གི་རེད། རེད་བ། ད་རྒྱལ་བ་རིན་པོ་ཆེ་དེ་འདྲའི་སྙིང་རྗེ་སྐྱེ་གི་སོང་ད་གཞི་ནས་ང་ཚོ་ག་ལབ་པ་ཟེར་ན། ཁ་སང་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ཧ་ལས་པ་རེད་ལབ་འདི་གསུང་གི་ཡོད་རེད། ཁ་སང་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་གྱིས་གསུང་ཡ་ཧ་ལས་པ་ཟེར་ཞིག་ཏོ་འདི་འདི་རེད། དོན་དག་རྡོག་རྡོག་འདི་རེད། ད་ཡིན་ན་ཡང་ང་ཚོའི་འདི་ལ་འགྲེལ་བཤད་ཀྱི་ལྷ་རྒྱལ་རྣམ་རྒྱལ་ཧ་ལས་པ་ཟེར་འགྲེལ་བཤད་ལོག་པ་ཡིན། དར་ནག་ཚོ་འགྲེལ་བཤད་ལོག་པ་རྒྱག་དེའི་མགོ་སྐོར་བ་ལ་ཚུད་ཡ་མི་ཁ་ཤས་སྙིང་རྗེ་སྤྱི་ཚོགས་བར་ཡར་ལངས་ནས་སྐད་ཆ་བཤད་མཁན་དེ་འདྲ་འདུག་བ། སོང་ཙང་ང་ཚོ་དེ་ད་ནི་རྒྱལ་བ་རིན་པོ་ཆེ་གི་ད་འདི་བཀའ་སློབ་འདི་འདྲ་བ་ཡིན་ན། སྐར་མ་གསུམ་སྐར་མ་གསུམ་དང་སྐར་ཆ་ཞི་བའི་ཞབས་སྐྱེལ་དེ་འདྲའི་འགྲོ་སྐབས་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་གསུངས་སོང་། དེ་ཚོ་དངོས་གནས་ཅིག་གི་ཧ་ལས་པ་ད་དེ་ཚོ་རྩ་བའི་ད་དེ་ཙམ་མ་ཡིན་པ་རྒྱལ་བ་རིན་པོ་ཆེ་གི་ཐ་མ་ཐ་མ་དེ་ལ་ག་རེ་གསུངས་སོང་ཞུས་པ་ཡིན་ན། ཐ་མ་ཐ་མ་ཟེར་ན་ད་འདི་ག་སུ་རེད། དེ་འདྲའི་ཅིག་གསུངས་སོང་། ཨ་ནི་འབྱུང་འགྱུར་ཧོ། འབྱུང་འགྱུར་ལོ་15 20 20 དེ་འདྲའི་སྐོར་ད་དུང་མུ་མཐུད་ནས་ཧུར་ཐག་བྱེད་ཡ་གི་བསམ་བློ་ཡོད་ར། བསམ་བློ་ཡོད། མ་འོངས་པ་ལ་ཏན་ཏན་འཛམ་བུ་གླིང་འདི་ལ་དམག་མི་མེད་པ་གོ་མཚོན་མེད་པ། ཨ་ནི་གཅིག་གིས་མི་ཚང་མ་ཕར་ཚུར་གྲོགས་པོའི་འདུ་ཤེས་དེ་འདྲ་ཡོང་ས་རེད་ཅེས་རྒྱལ་བ་རིན་པོ་ཆེ་དེ་འདྲའི་གི་དགོངས་པ་བཞེས་གནང་གི་འདུག་བ། ད་དེ་འདྲའི་རྒྱལ་བ་རིན་པོ་ཆེ་དེའི་བཀའ་སློབ་དེ་སྔོན་མ་དེ་འདྲའི་འཚེ་མེད་ཞི་བའི་བསྟི་གནས་ང་ཚོ་བོད་ཀྱི་ཞིང་འདི་བོད་ཀྱི་རྒྱལ་ཁབ་དེ་འཚེ་མེད་ཞི་བའི་བསྟི་གནས་སུ་ཆགས་ཡ་གི་རྒྱལ་བ་རིན་པོ་ཆེ་ཉི་མ་སྨོན་ལམ་ཞིག་ཉི་མ་ཉི་མ་དེ་འདྲ་ཞུ་ཡོད་རེད། འོན་ཏེ་ད་བཀའ་སློབ་འདི་ད་ལྟ་བསྐྱར་སྤེལ་འགྲོ་གི་རེད་འདུག་བ། སོང་ཙང་ད་རྒྱལ་བ་རིན་པོ་ཆེ་དེ་འདྲའི་དགོངས་པ་བཞེས་སྐོར་དང་འཛམ་བུ་གླིང་འདི་མ་འོངས་པ་ལ་དམག་མི་མེད་པ་རྡུལ་མཚོན་མེད་པ་གོ་མཚོན་མེད་པ། ཨ་ནི་ཅིག་གི་ཕར་ཚུར་ཅིག་འཁྲུག་པ་མེད་པ་ཚང་མ་ཕན་ཚུན་གྲོགས་པོ་ཕན་ཚུན་འདུ་ཤེས་དེ་འདྲའི་གི་འཛམ་གླིང་ཅིག་རྒྱལ་བ་རིན་པོ་ཆེ་ཡོང་ས་རེད་ཅེས་རྒྱལ་བ་རིན་པོ་ཆེ་དེ་འདྲ་གསུངས་གནང་གི་འདུག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་དགོངས་པ་དེ་འོ་དེ་འདྲའི་གི་ད་རྒྱ་ཆེན་པོ་ཡོད་རེད་བ། ཡིན་ན་ད་ང་རང་ཚོ་ནང་ལོགས་ལ་ཨ་ནི་ང་ཚོའི་བླ་མ་གིས་འཛམ་བུ་གླིང་ཁོ་རང་ལ་དམག་མི་མེད་པ་གོ་མཚོན་མེད་པ་དགྲ་མེད་པ་གཅིག་གཅིག་ཚང་མ་སྤུན་ཀྱག་གི་འདུ་ཤེས་ཀྱི་དེ་འདྲའི་ཡོང་ཨེ་བསམ་པའི་དགོངས་པ་བཞེས་སྐོར་དེ་ཡིན་ན་ཡང་ཅིག་ང་ཚོ་དེ་ལ་ཅིག་ད་ལྟ་ནས་དཔེ་ཞེ་པོ་འཛིང་བསྡད་ཀྱི་འདུག་བ། ཁོ་རང་ཁ་སང་ཆོས་བརྒྱུད་སྤྱི་འཐུས་ཚོ་ཨ་ཀྲོང་ལ་ལ་དྭགས་ལ་ཕེབས་དུས་སྐབས་ལ་མ་ཡིན་བ་བསོད་ནམས་རྒྱ་མཚོ་ལགས་ཅིག་ཁྱོད་རྐུ་མ་དང་ཁྱོད་ཇག་པ་དང་། དྲི་བ་དྲིས་ན་དྲི་བ་དྲིས་ཕ་ཡིན་ན་དེ་འདྲའི་ཁྱོད་དང་ཁྱོད་དང་ལབ་དགོས་ཅི་ཡོད་མ་རེད་བ། དེ་འདྲ་རྦད་བཤད་བསྡད་ཀྱི་འདུག་བ། ང་ཚོའི་བླ་མ་གིས་དེ་འདྲས་དགོངས་པ་བཞེས་པ་དང་འཛམ་བུ་གླིང་ཁོ་རང་གོ་མཚོན་མེད་པ་རྡུལ་ཕྲན་མེད་པ་བཟོས་གསུང་གི་ཡོད་རེད། ད་ང་ཚོའི་བླ་མ་གིས་འཛམ་བུ་གླིང་ཁོ་རང་གོ་མཚོན་མེད་པ་རྡུལ་མཚོན་མེད་པ་དམག་མི་མེད་པ་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་ན། དེ་གི་འགོ་དེ་ང་ཚོའི་སྤྱི་ཚོགས་ནང་བཙུགས་དགོས་ཀྱི་ཡོད་རེད། བཙུགས་དགོས་ཀྱི་ཡོད་རེད། དེའི་འགོ་དེ་ང་ཚོའི་སྤྱི་ཚོགས་ནང་བཙུགས་དགོས་ན་དེ་བཙུགས་མཁན་ང་རང་ཚོ་རེད། རེད་བ། ད་དགེ་ཕྲུག་གི་འགན་འཁྱེར་དགོས་ཀྱི་རེད་བ། ནམ་རྒྱུན་ནས་བཟུང་ད། Charity start from your home ལབ་ཞིག་ཏོ། གང་ལྟར་ཐེབས་རྩ་གང་འདྲ་ཞིག་ཡིན་པ་ཡིན་ན་འགོ་དེ་སོ་སོ་ནང་ནས་བཙུགས་དགོས་ཟེར་ཞིག་ཏོ། དེ་ནང་བཞིན་རོ་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་དམག་མི་མེད་པ་རྡུལ་ཕྲན་མེད་པ་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་ན། དེ་འགོ་དེ་ང་ཚོ་སྤྱི་ཚོགས་ནང་བཙུགས་དགོས། དང་པོ་ང་ཚོ་སྤྱི་ཚོགས་ནང་ལ་དམག་མི་མེད་པ་ཅིག་གོ་མཚོན་མེད་པ་དེ་འདྲ་ཡོང་དགོས། འདི་བྱེད་ང་ཚོས་བྱེད་དགོས་ཀྱི་རེད་བ། ང་རང་ཚོ་བོད་པ་ཚོ་དེ་འདྲ་བྱེད་ཀྱི་མི་འདུག་འཁྲུག་པ་ཤོར་རྒྱག་བསྡད་ཀྱི་འདུག་བསམ་ཚུལ་བརྗེ་ལེན་བྱེད་པ། དྲི་བ་བཏང་རེས་བྱེད་པ། བགྲོ་གླེང་བྱེད་པ། རྩོད་པ་བྱེད་པ། དེ་གནས་ཚུལ་ཁག་ཁག་རེད། གདན་ས་ཁག་བཤད་གྲྭ་ཁག་ཆོས་ཀྱི་རྩོད་པ་རྒྱག་དགོས། འདི་རྩོད་པ་རེད། ད་འདི་ཡང་འཁྲུག་པ་མ་རེད། རེད་བ། ད་ཡིན་ན་ང་ཚོའི་དར་ནག་ཚོ་ག་རེ་བྱེད་ཀྱི་འདུག་ཁ་སང་དྲང་པོ་བཤད་ན་ལ་དྭགས་ལ་རྣམ་པ་ཚོ་གཟིགས་སོང་། བསོད་ནམས་རྒྱ་མཚོ་ལགས་ག་འདྲ་གཟིགས་ག་འདྲ་ལབ་ཀྱི་འདུག་བཀུར་འོས་སྤྱི་འཐུས་དགེ་བཤེས་ཨ་ཀྲོང་ལགས་ཕ་གིའི་སྡིངས་ཆ་སྒང་ལ་ཞུས་འདུག་ཁྱོད་རྐུ་མ། ཧམ་པ་བཤད་ཀྱི་འདུག་ཁྱོད་དེ་འདྲའི་ལབ་ཡོང་གི་འདུག་འདི་ཙམ་ཚིག་མ་ཁ་སང་ཧྥ་རན་སི་ལ་འདི་ན་ཅོ་ལགས་ཅིག་གིས་ག་རེ་ལབ་ཀྱི་འདུག་དང་པོ་དྲི་བ་སྐད་ཆ་སྐར་མ་གཅིག་གཉིས་ཤིག་ཐ་མ་ཐ་མ་ད་དྲི་བ་དྲིས། ང་དྲི་བ་མེད། ང་རང་བསམ་ཚུལ་ཡིན། དྲི་བ་དེ་ན་མི་དེ་ཚོ་ལ་ལན་རྒྱག་ཡོད་མ་རེད། དེ་འདྲ་ལབ་ཀྱི་འདུག་ཧྥ་རན་སི་ལ་ཁ་སང་མི་ཞིག་འདུག་ཨ་ནི་ཨ་ཅག་དེ་ག་འདྲས་བཤད་ཀྱི་འདུག་རེད་བ། དེ་འདྲའི་སྐད་བཤད་སྟངས་དེ་འདྲ་མ་རེད་བ། སོང་ཙང་ད་དེ་འདྲའི་བྱེད་པ་དེ་ཡིས་ང་ཚོའི་བླ་མ་ལ་ཕན་ས་གནོད་ས་བསམ་གཏོང་བ་རེད། བླ་མའི་དགོངས་པ་དེ་འདྲ་ཞིག་བཞེས་དགོས་རེད། ང་ཚོས་དེ་འདྲ་ཞིག་བྱེད་པ་ནི་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད་བ། དེ་ཅིག་འདི་ཚོ་ཡང་ང་ཚོ་ཅིག་བསམ་བློ་བཏང་དགོས་རེད། ད་ངས་དེ་རིང་འདི་གང་ལས་ང་ཆེད་མངགས་སུ་གང་ནག་པོ་བཟོ་བ་དེ་འདྲ་ཁས་ལེན་མེད་རོ། ངས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཚོ་འགྲེལ་བཤད་ལོག་པ་དེ་འདྲ་ཁས་རྒྱག་གི་མེད། ད་ཁོ་དཔང་རྟགས་བཤད་བཞག་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཐེངས་མ་དེ་འདྲའི་མོ་གསུང་ཡས་དེ་ང་རང་ཚོ་ལ་ཡ་ད་བརྡ་བཏང་དགོས་རེད། གཙོ་བོ་སེམས་ཤུགས་མ་ཆག་མུ་མཐུད་ནས་གོམ་པ་མདུན་སྐྱོད། མུ་མཐུད་ནས་འཐབ་རྩོད་ཀྱི་ཐོག་ལ་ནུས་པ་སྤུངས་དགོས་རེད་ཅེས་རྒྱལ་བ་རིན་པོ་ཆེ་འདི་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་ཅིག་ང་སོ་བཅད་བྲིས་མེད། སོ་ཚང་མ་བསྡད་ཡོད། ང་ལོ་50 ང་གྲངས་ཡིན། གཟུགས་པོ་ཐང་ཐང་ཡིན། འདི་གིས་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་བྱུང་ན་ང་རང་ཚོ་ཕྱོགས་གཅིག་ནས་ཡང་སེ་ཡང་སེ་བྲེལ་བ་ཞེ་པོ་ཅིག་ལངས་བསྡད་ཀྱི་འདུག་བ། ཕྱི་ལོགས་ལ་མ་ང་རང་ཚོ་སྤྱི་ཚོགས་ནང་ལ་ནི་ཡང་སེ་ཚོ་ཡ་ཚོགས་ཆུང་དེ་འདྲ་བཙུགས་འདྲ་མི་འདྲ་དེ་འདྲ་བྱས་ཡོད་ཟེར་སྐད་ཆ་དེ་འདྲ་གོ་ཡ་འདུག་དེ་འདྲ་མ་བྱེད་ཟེར་ངས་རྒྱལ་བ་རིན་པོ་ཆེ་ད་ད་གི་མེད་འགྲོ་ཟེར་ང་རང་གི་ད་བསམ་བློ་གོ་བ་ལེན་སྟངས་ད་ང་གོ་བ་ཆུང་ཆུང་ཞེ་པོ་དེ་འདྲ་རེད། དེ་འདྲའི་རྣམ་པ་ཚོ་ནང་བཞིན་གྱི་ཝཱ་ར་ཎ་སི་གི་ཤཱསྟྲི་དང་ཨ་ཅཱརྱ་མིང་ཡོད་རྒྱུ་དེ་འདྲ་གང་ཡང་མ་རེད། གདན་ས་གི་དགེ་བཤེས་དང་ལྷ་རམས་པ་དང་ དེ་འདྲས་ཀྱི་མིང་ཡོད་དེ་འདྲས་མ་རེད། ཨ་ནི་ཁྱེད་རང་ཚོ་ཁ་ཤས་འབུམ་རམས་པའི་ལག་ཁྱེར་དེ་འདྲས་ཡོད་རེད། ཁ་ཤས་PhD ད་ག་ས་འཛིན་གྲྭ་12་ཀོ་ལེཇ་འགྲོ་ཡིན་ཟེར་འདྲ་བོ་དེ་འདྲས་མང་པོ་ཞིག་འདུག་རྣམ་པ་ཚོ་ལག་ཁྱེར་མང་པོ་ཞིག་འདུག་ད་ང་འདི་འདྲ་གས་དགོས་ཡོད་མ་རེད་ད། ཡིན་ན་གདན་ས་ལ་དངོས་གནས་ཕར་ཕྱིན་ལོ་ལྔ། དབུ་མ་ལོ་བཞི། རྣམ་འགྲེལ་ལེའུ་དང་པོ་ལེའུ་གཉིས་པ་ཆ་ཚང་ངས་བལྟས་ཡོད་རེད། ཨ་ནི་ད་དེ་བ་དེ་ག་མཉམ་པའི་ད་གྲུབ་མཐའ་འདྲ་བོ་དེ་འདྲ་ཏིས་ཏིས་བལྟས་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ད་སློབ་སྦྱོང་ཏིས་ཏིས་བྱེད་ཤེས་དེ་ཚོའི་སློབ་སྦྱོང་ཚོ་ཅིག་ཚད་ལྡན་གྱི་ལག་ཁྱེར་རེ་དགོས་དེ་འདྲ་གས་མ་སོ་སོ་རང་གི་དུས་ཚོད་དང་དོ་སྣང་བྱས་དེ་ནས་ཚུར་སྦྱངས་བྱས་པ་ཡིན་དུས། ད་མི་དེ་འདྲས་ཅིག་གི་གོ་བ་ད་ད་ལྟ་ནི་ད་གསང་སྤྱོད་འགྲོ་མཁན་མི་ཅིག་གི་གོ་བ་ལེན་སྟངས་ཅིག་རེད་རོ། ངའི་གོ་བ་ལེན་སྟངས་གལ་སྲིད་ནོར་རེད་ན་རྣམ་པ་ཚོ་ཡང་ད་ཁོ་ད་གསང་སྤྱོད་འགྲོ་མཁན་ར་དེ་གྲྭ་ལོག་གསང་སྤྱོད་འགྲོ་མཁན་འདི་མ་གཞི་ག་རེ་ཤེས་མཁན་ཟེར་རྣམ་པ་ཚོ་ཁྱེད་རང་ཚོ་ང་ལ་ཡང་དམིགས་བསལ་བཏང་བཞག་འགྲིག་གོ་ར། ད་ཡིན་གཅིག་མིན་གཅིག་ངའི་ཁ་ལ་ཉན་དགོས་ཡ་གལ་ཡོད་མ་རེད་ར། རྣམ་པ་ཚོ་ར་ད་རྣམ་པ་ཚོ་ནས་དངོས་གནས་སུམ་ཚང་མ་བྱས་བྱས་རྩོམ་རིག་པ་སྙན་ངག་པ་ད་རྩོམ་རིག་རྩོམ་པ་པོ་ཡིན་ལ་སྙན་ངག་པ་ཡིན་ལ་རེད། ད་མཁས་དབང་ཡིན་ལ་རེད། མཁས་པ་ཡིན་ལ་རེད། འབུམ་རམས་པ་ཡིན་ལ་རེད། དགེ་བཤེས་ལྷ་རམས་པ། ད་དེ་ནས་མ་གཅིག་རྒྱལ་རབས་ཀྱི་གཅིག་གཅིག་གཅིག་ཡིན། གཅིག་ལོ་རྒྱུས་ཀྱི་མཁས་དབང་ཡིན་ཟེར། སུམ་ཅུ་པའི་སུམ་རྟགས་མཁས་དབང་ཡིན་ཟེར་ཡིན་འདུག་བ། ཁ་ཤས་སྒྱུ་རྩལ་པ་ཡིན་ལབ་ཀྱི་འདུག་གཞས་བཏང་མཁན་སྐད་གྲགས་ཆེན་པོ་གཅིག་གཅིག་གཉིས་མང་པོ་ཞེ་པོ་ཞིག་འདུག་བ། རྣམ་པ་ཚོ་ཨ་ནི་ཟུར་པ་ཡིན་ལབ་ཀྱི་རེད། སྤྱི་འཐུས་ཡིན་མང་པོ་ཞིག་ཡིན་རོགས། ཁྱེད་རང་ཚོ་མང་པོ་ཞེ་པོ་ཞིག་ང་ལ་ནི་གལ་དགོས་ཀྱི་མེད། ད་ཊའི་ཊལ་ལབ་ཀྱི་ར་གོ་གནས་གལ་དགོས་ཀྱི་མེད། གོ་གནས་གཅིག་ཡོད་པའི་ཁར་གྲྭ་ལོག་མིང་འདི་ང་ལ་ཡོད་རེད། དེ་མ་ཅི་མེད་སོང་ཙང་ང་གྲྭ་ལོག་གཅིག་གི་གོ་བ་ལེན་སྟངས་འདི་དེ་འདྲ་འདྲ་ཞིག་གོ་གི་འདུག་ཅེས་འདི་ངས་རྣམ་པ་ཚོ་ལ་ཅིག་ཞུ་རྒྱུ་ཡོད་རོགས། འདི་སྐད་ཆ་བཤད་ཐོབ་ཐང་ནས་ཚང་མ་གཅིག་མཚུངས་སུ་ཡོད་རེད། ད་གང་ལྟར་འདི་ནི་ཁྱེད་རང་ཚོ་ང་འཕྲོག་ཐུབ་ཀྱི་མ་རེད། ཁྱེད་རང་ཚོས་འཕྲོག་ཐུབ་ཀྱི་མ་རེད། བདམས་ཐོན་སྲིད་སྐྱོང་གིས་འཕྲོག་ཐུབ་ཀྱི་མ་རེད། ང་རང་བསྡད་ས་ཁེ་ན་ཌ་གཞུང་གིས་འཕྲོག་ཐུབ་ཀྱི་མ་རེད། སོང་ཙང་འདི་ངེད་ཀྱི་རྣམ་པ་ཚོ་ལ་འདི་ཡིན་རོགས། དེ་ནས་ད་ཐ་མ་ཐ་མ་དེ་ལ་རྣམ་པ་ཚོ་ད་འཁྲུངས་སྐར་གྱི་མཛད་སྒོ་དང་འབྲེལ་ནས་ང་རང་གི་མཐོང་ཚུལ་ཅིག་ག་རེ་ཅིག་ཞུ་དགོས་བསམ། ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་མཛད་སྒོ་དེ་འདུག་འཁྲུངས་སྐར་མཛད་སྒོ་ད་མཛད་སྒོ་ཚོགས་བཞིན་པ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་། ད་འདི་ག་ཚོ་ད་ལན་གྱི་མཛད་སྒོ་ངེད་ཀྱི་སྐུ་མགྲོན་གལ་ཆེ་ཅིག་ག་རེ་མཐོང་སོང་ཞུས་པ་ཡིན་ན། ཧི་མ་ཅལ་མངའ་སྡེ་གི་ཅིཕ་མི་ནིས་ཊར་སུ་ཁུ་ལགས་ར། སུ་ཁུ་ཁོ་རང་སླེབས་འདུག་ད་འདི་ཧི་མ་ཅལ་མངའ་སྡེ་ནང་ད་མི་ཆེ་ཤོས་རུ་ཁོ་ཆགས་ཀྱི་ཡོད་རེད་བ། སྤྱིར་བཏང་རྒྱ་གར་ནང་ལ་མངའ་སྡེ་20་གྲངས་ཅིག་ནང་ལོགས་ལ་མངའ་སྡེ་ཚང་མ་གི་ཅིཕ་མི་ནིས་ཊར་དང་མངའ་སྡེ་སོ་སོའི་མི་གལ་ཆེ་ཤོས་ཅིག་རེད། སྤྱིར་བཏང་དེའི་སྒང་ལ་ཡང་གོ་ཝར་ནར་ལབ་མི་ཅིག་ཡོད་རེད་ན། གོ་ཝར་ནར་ལབ་དེ་དབང་ཆ་གི་ཐོག་ནས་ཐད་ཀར་དབང་ཆ་ཟེར་མཁན་ཡོད་མ་རེད། ད་ཁོ་ཡི་སྒང་ལ་ཅིག་གི་རྒྱལ་པོའི་བཟོ་འདྲ་ཞིག་བསྡད་དེ་མཚམས་མཚམས་བྱེད་ཐོག་དེ་སྲིད་མང་ཆེ་དབང་ཆ་དེ་ཅིཕ་མི་ནིས་ཊར་ལ་ཡོད། མངའ་སྡེ་བློན་ཆེན་ལ་ཡོད་རེད། སོང་ཙང་ཁ་སང་ཕ་གི་ཧི་མ་ཅལ་གྱི་མངའ་སྡེ་བློན་ཆེན་སུ་ཁུ་སླེབས་དང་། སུ་ཁུ་སླེབས་དུས་སུ་ཁུ་དེ་ཡང་མི་གལ་ཆེ་ཤོས་འདྲ་བོ་ཞིག་ད་ལན་གྱི་སྐུ་མགྲོན་གལ་ཆེ་ཤོས་འདྲ་བོ་ཞིག་ཁོ་རང་མཐོང་སོང་། དེ་ནས་ཐའེ་ཝན་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ཕེབས་འདུག་བ། ད་དེ་ཚོ་གལ་ཆེན་པོ་རེད། ནས་སུ་ཁུ་དེ་ངས་གལ་ཆེན་པོ་རེད་མཐོང་གི་ཡོད། སུ་ཁུ་འདྲ་བོ་ཆ་མཚོན་པ་ཡིན་ན་ཧི་མ་ཅལ་མངའ་སྡེའི་བློན་ཆེན་གྱི་ད་ལྟ་ཕྱིན་ནས་ཕལ་ཆེར་ཟླ་བ་ཁ་ཤས་ཤིག་མ་ཕྱིན་ཡོད་མ་རེད། ཧི་མ་ཅལ་གྱི་ད་ལོ་འོས་བསྡུ་དེ་ཀོང་རེས་ལ་ཐོབ་པ་རེད། BJP་དང་ཀོང་རེས་གཉིས་བྱས་ནས་ཕལ་ཆེར་ཀོང་རེས་40་གྲངས་བྱས། BJP་20་གྲངས་བྱས། གང་ལྟར་ཀོང་རེས་ཐོབ་པ་ད་ཐོབ་ཚར། ད་ལྟ་ལོ་ལྔ་ཁོང་ཚོ་བསྡད་ཀྱི་རེད། སོང་ཙང་དེ་ཚོ་ཁོ་གནད་འགག་ཅིག་ཆགས་བསྡད་རེད། ད་ཁོ་རང་ག་འདྲ་སླེབས་མིན་ཚོ་རྒྱ་གར་ཆབ་སྲིད་ནང་ལ་རྙོག་དྲ་མང་པོ་ཤོར། དེ་ཚོ་ངས་རྣམ་པ་ཚོ་ཞུ་མ་དགོས་པ་བྱས། འབྲེལ་བ་གང་ཡང་ཡོད་མ་རེད།